དང་པོ་ལ་གསུམ་བྱས། འབྲས་བུ་དང་རང་བཞིན་མ་དམིགས་རྟགས་གསུམ་བྱས། རེད་བ། འབྲས་བུ་དང་རང་བཞིན་དང་མ་དམིགས་པའི་རྟགས། འབྲས་བུ་དང་ཟེར་དུས་འབྲས་རྟགས་བྱས། རང་བཞིན་དང་ཟེར་རང་བཞིན་གྱི་རྟགས་བྱས། མ་དམིགས་པའི་རྟགས་སོ་བྱས། རྟགས་ཡང་དག་ལ་དབྱེ་བ་དེ་ལ་གསུམ་བྱས། འོ་ཐུག་ཟེར། ད་འདི་གསུམ་གྱི་ནང་ནས་དང་པོ་ག་རེ་སླེབས་སོང་། འབྲས་བུ་དེ་སླེབས་སོང་ང་། འབྲས་རྟགས་དེ་ཟེར་གྱི་ཡོད་རེད་བ། འོ་ཐུག་ཟེར། ད་དེ་ཡོང་དུས་ཙང་དང་པོ་བཤད་པ་དེ་ལ་སྤྱིར་བཏང་རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ཐག་ཆོད་པ་རེད། སྤྱིར་བཏང་གཞི་གྲུབ་ན། དགག་སྒྲུབ་གཞི་གྲུབ་ཚད་གང་ག་ལོ་ཤེས་བྱ་ཡིན་ཕྱིན་ཆད་ལ་ཡང་ན་དགག་པ་རེད་འགྲོ། ཡང་ན་སྒྲུབ་པ་རེད་འགྲོ། དེ་གཉིས་གང་རུང་ཐག་ཆོད་འགྲོ། ཡིན་ཙང་རྟགས་ཡང་དག་ཁོའི་བསྒྲུབ་བྱ་ཁོ་ཡང་། ཡང་མིན་ན་དགག་པ། ཡང་མིན་ན་སྒྲུབ་པ། དེ་གཉིས་ལ་ཐག་ཆོད་པ་རེད། ཡིན་ཙང་རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་པ་རེད། ད་འདུག་བ་ཁོ། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ཟེར་འདུག་བ། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ཚར་རེད། རེད་བ། དེ་རེད། ད་ཡིན་དུས་ཙང་དགག་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པ་ཅིག་འདུག་བ། སྒྲུབ་པ་དེ་རྟགས་ཀྱི་བསྒྲུབ་བྱ་སྒྲུབ་པ་དེ་སྒྲུབ་མཁན་གྱི་རྟགས་ག་ཚོད་འདུག་ཟེར་ན་གཉིས་འདུག་བྱས། སྒྲུབ་པ་གོ་བར་བྱེད་པ་ལ་ཡང་ཟེར་སོང་ང་། སྒྲུབ་པ་གོ་བར་བྱེད་པ་ལ་ཡང་ཨ་ནི། བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་ཅིག་ཡིན་མཁན་ཅིག་གི་འོ་ཡ། འོ་སྒྲུབ་པ་ད་གོ་མཁན་གྱི་རྟགས་གཅིག་དང་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་མི་དད་མཁན་ཡིན་མཁན་གྱི་རྟགས་གཅིག་གཉིས་ཆགས་འགྲོ་འདུག་བ། གོ་བྱེད་ཟེར་དུས་ག་རེ་རེད། རེད་པ། གོ་བྱེད་ཟེར་ན་རྟགས་ཡང་དག་རྒྱུ་མཚན་ཡང་དག་གོ་བྱེད་ཟེར་དུས། གོ་བྱ་ཟེར་དུས་བསྒྲུབ་བྱ། གོ་བྱེད་ཟེར་དུས་ཁོ་གོ་བ་བྱེད་ཀྱི། ཕ་གིའི་མེ། དུ་ལྡན་ལ་ལ་མེ་འདུག་ཟེར་དུས་མེ་ཁོ་བསྒྲུབ་བྱ་རེད་བ། བསྒྲུབ་བྱ་ཨ་མ་དེ་རེད་བ། ད་ཁོ་དུ་ལྡན་ལ་མེ་ཡོད་པ་ག་འདྲ་ཧ་གོ་ཟེར་ན། དུ་བ་ཡོད་པའི་རྟགས་ལ་བརྟེན་ནས་དུ་ལྡན་ལ་མེ་ཡོད་པ་གོ་ཡོང་དུས་དུ་བ་དེ་སྒྲུབ་བྱེད། ཕ་ཡུལ་སྒྲུབ་བྱེད། ཕ་ཡུལ་བསྒྲུབ་བྱ། གོ་བྱ་རེད། བསྒྲུབ་བྱ་རེད། འདི་གོ་བྱེད་རེད། གོ་ཟེར་བློ་ལ་གོ་བ་བྱས་པ་སེམས་ལ་གོ། གོ་བྱེད་རེད། སྒྲུབ་བྱེད་རེད་བ། བྱས་ཙང་རྟགས་ཀྱི་བསྒྲུབ་བྱ་ལ་དགག་པ་དང་སྒྲུབ་པ་གཉིས་སུ་ཐག་ཆོད། སྒྲུབ་པ་གོ་བར་བྱེད་པ་ལ་ཟེར་ནས་སུ་སླེབས་དགོས་འདུག་གོ་བར་བྱེད་པ་ལ་གོ་བར་བྱེད་མཁན་ཟེར་ནི། ད་རེད། གོ་བྱ་ཁོ་དང་གོ་བར་བྱེད་མཁན་གཉིས་གཅིག་པ་རེད་བས། སྒྲུབ་པ་གོ་བར་བྱེད་པ་ལ། འོ་གོ་བྱེད་དེ་ལ་བྱེད། སྒྲུབ་བྱེད་དེ་ལ་གོ་བྱེད་དེ་ལ། བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་ཀྱི་གོ་བྱེད་གཅིག་དང་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་མི་དད་མཁན་གྱི་གོ་བྱེད་གཉིས་འདུག་ཅེས་སྒྲུབ་པ་གོ་བྱེད་ཀྱི་རྟགས་དེ་ལ། ད་བསྒྲུབ་བྱའི་ཆོས་ངོ་བོ་ཐ་དད་ཁོ་དང་པོ་སླེབས་སོང་ང་། སྔ་མ་འབྲས་བུའི་རྟགས་སོ་ཅེས། སྔ་མ་དེ་འབྲས་རྟགས་རེད་ཅེས། ད་འདུག་ཟེར་ཡོང་དགོས་རེད་བ། དཔེར་ན། དུ་ལྡན་ལ་ལ་ཆོས་ཅན། ཆོས་ཅན་རེད་བ། མེ་ཡོད་དེ་བསྒྲུབ་བྱའི་ཆོས་རེད་བ། དུ་བ་ཡོད་པའི་ཕྱིར་རེད་བ། བསྒྲུབ་བྱ་ཟེར་དུས་ད་དུ་ལྡན་ལ་ལ་མེ་ཡོད་པ་དེ་བསྒྲུབ་བྱ་ཆགས་འགྲོ་བ་རེད་བ། དུ་ལྡན་ལ་ལ་མེ་ཡོད་པ་ཁོ་ག་རེའི་རྟགས་ལ་བརྟེན་ནས་ཧ་གོ་དགོས་ཟེར་ན། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་ལ་ལ་མེ་ཡོད་པ་དེ་ཧ་གོ་ཡོང་གི་ཡོད་ཙང་འདི་བསྒྲུབ་བྱ་ཆགས། འདི་སྒྲུབ་བྱེད་ཆགས་འགྲོ་བ། ཆགས་ཡོང་དུས་ད་འདི་འདྲའི་སྒྲུབ་བྱེད་འདི། བསྒྲུབ་བྱའི་ཆོས་འདི་དང་བསྒྲུབ་བྱའི་ཆོས་དེ་ཁོ་གཉིས་གཉིས་རུག་རུག་བྱས་དུས་ག་རེ་འགྲོ་རེད། བསྒྲུབ་བྱ་རེད་བ། ད་ཁ་བྲལ་འདུག་འདི་ལ་རྩོད་གཞི་ཆོས་ཅན། དེ་ལ་བསྒྲུབ་བྱའི་ཆོས་ཟེར་ན། ད་བསྒྲུབ་བྱའི་ཆོས་འདི་དང་ངོ་བོ་ཐ་དད་ཡིན་མཁན་གྱི་རྟགས་གཅིག་དང་། བསྒྲུབ་བྱའི་ཆོས་འདི་དང་ངོ་བོ་ཐ་མི་དད་པ་ཐ་དད་མ་ཡིན་མཁན་གྱི་རྟགས་གཉིས་ཆགས་འགྲོ་བ་རེད་མ་རེད། སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་དེ་ལ་གཉིས་ཆགས་འགྲོ་རེད། ད་ཡིན་དུས་བསྒྲུབ་བྱའི་ཆོས་དེ་དང་ངོ་བོ་ཐ་དད་ཡིན་མཁན་གྱི་རྟགས་འོ་ག་རེ་ཆགས་སོང་། ད་འབྲས་རྟགས་ཆགས་འགྲོ་བ་འདུག་ཟེར། འོ་འདུག་ཆགས་འགྲོ། བྱས་ཙང་སྤྱིར་བཏང་རྟགས་ཀྱི་བསྒྲུབ་བྱ་འདི་ལ། རྟགས་ཀྱི་བསྒྲུབ་བྱ་ལ་དགག་པ་གཅིག་དང་སྒྲུབ་པ་ཡིན་མཁན་གྱི་སྒྲུབ་པ། རྟགས་ཀྱི་བསྒྲུབ་བྱ་གཉིས་བྱས། ད་དགག་པ་དེ་གཡུག་བཞག་ཁོ་གཤམ་མ་དེ་ཡིན་ཙང་ཁོ་གཡུག་བཞག་གཞུག་གུ་སྐད་ཆ་རེད་བ། ད་སྒྲུབ་པ་གཅིག་སྒྲུབ་པ་དེ་སྔོན་ལ་སླེབས་པ་རེད་བ། ད་སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་དེ་ལ། སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་དེ་ལ་བསྒྲུབ་བྱའི་ཆོས་འདི་དང་ངོ་བོ་ཐ་དད་ཡིན་མཁན་གྱི་སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་གཅིག་དང་ངོ་བོ་ཐ་དད་མ་ཡིན་མཁན་གྱི་སྒྲུབ་པ་གོ་བར་བྱེད་མཁན་རྟགས་གཉིས་བྱས་ནས། ད་དང་པོ་དེ་ག་རེ་རེད། བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་ཀྱི་སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་དེ། འོ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་མིང་འབྲས་རྟགས་ཟེར་རྒྱུ་རེད་ཅེས། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ་ཞེས། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ངེས་ལ། སྒྲུབ་པ་གོ་བར་བྱེད་པ་ལ་བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་དང་ཟེར་ཡ་གཅིག་བྱས་རྒྱུ་རེད། གཅིག་བྱས། ངོ་བོ་ཐ་དད་དང་གཅིག་བྱས། ངོ་བོ་ཐ་མི་དད་ཟེར་ངོ་བོ་ཐ་དད་མ་ཡིན་པ་གཉིས་སུ་ངེས་སོང་ང་། དང་པོ་ནི་འབྲས་བུའི་རྟགས་སོ་ཟེར། ད་བསྒྲུབ་བྱའི་ཆོས་དེ་དང་ངོ་བོ་ཐ་དད་ཡིན་མཁན་གྱི་རྟགས་དེ་ལ་དེ་ནི་འབྲས་རྟགས་ཟེར་རྒྱུ་རེད་ཅེས། ད་འདི་ནི་མ་བྱས་དུས་འབྲས་རྟགས་ལ་བརྟེན་པའི་ག་རེ་ཟེར་ཡ་རེད། རྩོད་པ་ལྔ་ཟེར་ཡ། དེ་ནི་འབྲས་རྟགས་ལ་བརྟེན་པའི་རྩོད་པ་ལྔ་ཟེར་ཡ། རྩོད་པ་ཚུར་འབྲས་རྟགས་ད་ག་ཡ་ག་ཤེས་སོང་ང་། རྟགས་ཀྱི་བསྒྲུབ་བྱ་ལ་དགག་སྒྲུབ་གཉིས་སུ་ཐག་ཆོད། སྒྲུབ་པ་གོ་བར་བྱེད་མཁན་གྱི་རྟགས་དེ་ལ། བསྒྲུབ་བྱའི་ཆོས་དང་ངོ་བོ་ཐ་དད་ཡིན་མཁན་གྱི་རྟགས་གཅིག་དང་། བསྒྲུབ་བྱའི་ཆོས་འདི་དང་ངོ་བོ་ཐ་མི་དད་མཁན་ཡིན་མཁན་གྱི་རྟགས་གཉིས་བྱས་ནས་སྔ་མ་འབྲས་རྟགས་སོ་ཟེར་ན། ད་འབྲས་རྟགས་བཤད་ཚར་བ། ད་ཡིན་དུས་ད་འབྲས་རྟགས་ལ་བརྟེན་པའི་རྩོད་པ། འོ་དེ་ལྔ་ཡོང་གི་འདུག་བྱས། རྩོད་པ་ལྔ་འདུག་ཟེར། གཞི་ངོ་མ་བྱས་ན་ཕལ་ཆེར་དེ་འདྲ་ཁོ་ར་དེ་ནི་མ་ཤེས་ལྔ་ཡི་སོར་ཅི་ཡོད་དེ། ཡིན་ན་ལན་བཤད་ཡོང་དུས་ད་ཕལ་ཆེར་བཞིའི་སྒང་ལ་ཐག་གཅོད་དགོས་ཀྱི་མ་རེད། དེ་འདྲ་ག་རེ་འོ་བྱེད་དེ། ལེའུ་དང་པོའི་གཅིག་ཡོད་རེད་བ། མཐའ་དཔྱོད་ཅིག་ཡོད་རེད། འོ་དེའི་ནང་ལ་ག་རེ་ཡོང་དགོས་དེ་ལ་ལན་དེ་ལ་བཞི་མ་གཏོགས་གསུངས་ཡོད་མ་རེད། ད་དེའི་ནང་ལ་བྱས་ན་རྩོད་པ་ལྔ་ཡོད་དུས་སོ་རེད། དུས་རྒྱུན་མང་ཆེ་བ་རྩོད་པ་ལྔ་རེད་ཟེར། འབྲས་རྟགས་ལ་བརྟེན་པའི་རྩོད་པ་ལྔ་རེད་ཟེར། ད་དེ་ཅི་ཟེར་དེ་ལ་ག་རེ་སོང་། རྩོད་པ་དང་པོ་དེ། གལ་ཏེ་དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན། ད་ཕན་ཚུན་བཏང་ས་བཏང་གི་ཡོད་རེད། གལ་ཏེ་དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན་ཟེར། མེ་ལས་དུ་བ་སྐྱ་བོ་དང་། ཁམ་པ་དང་སྔོ་བོ་དང་། འོ་སྔོ་བོ་སོགས་སྐྱེ་བ་མཐོང་བས། སྐྱ་བོ་སོགས་ཀྱང་མེ་གོ་བྱེད་ཀྱི་རྟགས་ཡིན་པར་ཐལ། མེ་གོ་བྱེད་ཡིན་པར་ཐལ། འདོད་མི་རིགས་ཟེར་ཁོ་རེ་ཁོ་རེ་ལབ་བསྡད་རེད། གོ་བྱེད་ཡིན་པར་ཐལ་འདོད་ཟེར་ན་འགྲིག་གི་མ་རེད། རྟགས་གསལ་གཏོང་མཁན་ཁོ་རང་རང་གིས་དེ་ལ་འདོད་ཟེར་ན་འགྲིག་གི་མ་རེད། མི་འགྲིག་ག་ག་རེ་རེད་ཟེར་ན་མེ་ལོག་པས་དེ་དག་ལོག་པར་མ་ངེས་པའི་ཕྱིར་ཟེར་ན་འོ་འདུག་ཟེར་ནས་ཁོ་རེ་རྟགས་གསལ་རེད། ཁྱོད་རང་འདུག་ཟེར་ཨ་ལེ་ཡིན་པར་ཐལ་ཟེར་ལབ་འདི། ད་མིས་ལན་རྒྱག་མ་བཅུག་ག་ཚོད་ཁྱོད་རང་འདོད་ཟེར་གི་ཡིན་ན་འགྲིག་གི་མ་རེད། མི་འགྲིག་ག་ག་རེ་རེད་ཟེར་ན་འདི་ལ་སྐྱོན་འདི་ཡོད་རེད། ཁོ་རེ་སྐྱོན་གཅིག་བཏང་བཞག་པ་རེད་བ། འོ་དེ་མ་གཏོགས་ཡང་འདོད་མི་རིགས་ཟེར་ཏེ་ལན་རྒྱག་མཁན་གཞན་དག་ཡོད་པའི་སྐད་ཆ་མ་རེད་ད། ཁོ་རང་གིས་ད་ལྟ་དེ་ལབ་པ་རེད། མེ་ལོག་པས་དེ་དག་ལོག་པར་མ་ངེས་པའི་ཕྱིར། རྟགས་གསལ་གཅིག་བྱས། རྟགས་གསལ་གཅིག་བྱས། ཡང་རྩྭ་དང་སོག་མའི་མེ་དང་དེ་ཡང་གསལ་བ་དང་འབར་བ་སོགས་མཐོང་བ་ལས་སོགས་ལས་དུ་བ་སྐྱེ་བ་མཐོང་བས། དེ་དག་ཀྱང་ཟེར་དུས་ག་རེ་རྩྭ་ཡི་མེ་དང་། འོ་སོག་མའི་མེ་ཆོས་ཅན། དུ་བའི་གོ་བྱ་ཡིན་པར་ཐལ། འོ་སུ་ཡིན་རྟགས་གསལ་གཅིག་བཏང་རེད། འདོད་མི་རིགས་ཏེ་ཟེར་ཁོས་དུ་བའི་གོ་བྱ་ཡིན་པར་འདོད་ཟེར་ན་མི་རིགས་ཏེ། ལྡོག་པ་མ་ངེས་པའི་ཕྱིར་ཟེར་ཏེ། ལྡོག་པ་མ་ངེས་ཟེར་ན་འབྲེལ་བ་གྲུབ་ཀྱི་མི་འདུག་ཟེར། རྩྭ་དང་སོག་མའི་མེ་ལྡོག་པའི་སྟོབས་ཀྱིས་དུ་བ་མེད་པ་བྱེད་ཀྱི་མ་རེད་པ་ཟེར། འོ་འདུག་ཟེར། ཡ་གི་རྟགས་མ་དེ་ག་རེ་བཏང་སོང་། དང་པོ་དེ་གོ་བྱེད་ལ་བཏང་། གཤམ་མ་དེ་གོ་བྱ་ལ་བཏང་རེད་པ། འོ་འདུག་ཟེར། འདོད་མི་རིགས་ཏེ་ལྡོག་པ་མ་ངེས་པའི་ཕྱིར་ཟེར། ཡང་རྟགས་རྩོད་པ་གཉིས་བྱས། ཡང་ལ་ཡི་སྟེང་དུ་དུ་བ་མངོན་སུམ་གྱིས་མཐོང་ནས་མེ་གོ་བར་བྱེད་པ་ན། ཕྱོགས་ཆོས་འཇལ་བའི་མངོན་སུམ་གྱིས་གཞལ་བྱ་ལ་ཡི་དུ་བ་དེ་ཆོས་ཅན་ཟེར་ཡ། ད་ཆོས་ཅན་གསུངས་ན་གཞལ་བྱ་ལ་ཡི་དུ་བ་དེ་ཆོས་ཅན། ལ་ཡི་མེ་གོ་བྱེད་དུ་ཡིན་པར་ཐལ། ལ་ཡི་མེ་ལས་སྐྱེས་པའི་ཕྱིར་ཞེས་དང་རྟགས་གསལ་གཅིག་འདོད་མི་རིགས་ཁོ་རེ་ལན་ཡ་རེད། དང་ཁ་ཅིག་ཁོ་རེ་དེ་འདྲས་འདོད་ཟེར་ན་འགྲིག་གི་མ་རེད། ལྷག་མ་ལ་སོགས་པ་ལ་མཐུན་དཔེ་རྗེས་འགྲོ་མི་བྱེད་པའི་ཕྱིར། རྟགས་གསུམ་ཡིན་པའི་སོགས་ཆགས་འདུག་ཟེར། རྩོད་པ་གསུམ་ཡིན་པའི་སྐད་ཆ་བྱེད། ད་ཡང་གཅིག་ལ་དུ་བའི་རྟགས་ལས་ལ་ལ་མེ་གོ་བར་བྱེད་པ་ན། མེ་དང་གྲུབ་བདེ་རྫས་གཅིག་པའི་མི་རྟག་པ་ཡང་གོ་བར་བྱེད་པར་ཐལ། མེ་ལས་སྐྱེས་པ་བཞིན་དུ་དེ་ལས་ཡང་སྐྱེས་པའི་ཕྱིར། འདོད་མི་རིགས་ཏེ། མེ་ངེས་བཞིན་དུ་དེ་ཉིད་རྟག་པར་སྒྲོ་འདོགས་པ་མཐོང་བའི་ཕྱིར་ཟེར། རྩོད་པ་བཞི་པ་ཡིན་པའི་སྐད་ཆ་བྱེད། རྩོད་པ་དེ་བཞི་པ་ཡིན་པའི་སྐད་ཆ་བྱེད། འདུག་ཟེར། ཡང་མེ་གྲུབ་དུས་ན་དུ་བ་མ་སྐྱེས་ཟེར། དུ་བ་གྲུབ་དུས་ན་མེ་འགག་ཚར། ཚར་ཡོང་དུས་ད་དེ་ནི་ག་རེ་རྒྱུ་འབྲས་ལ། དུ་བ་ཡོད་ན་མེ་ཡོད་པ་འགལ་བས། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཏེ་ཁྱབ་པ་དེ་འགལ་འགྲོ་གི་འདུག་འགལ་བས། ཨ་ནི། སྐྱེ་བྱ་རྒྱུ་འབྲས་ལ་སྐྱེ་བྱ་སྐྱེད་བྱེད་ཟེར་ཏེ་བཤད་རྒྱུ་ཡོད་རེད་མ་གཏོགས་རྒྱུ་འབྲས་ལ་གོ་བྱ་གོ་བྱེད་ཟེར་སྐད་ཆ་དེ་མ་ཤོད་ད་ཟེར་ཀུན། གོ་བྱེད་ཟེར་ན་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད། མེ་ག་རེ་རེད་ཟེར་ན། དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་མི་འདུག་བ། དུ་བ་ཡོད་དུས་མེ་གོ་འགག་ཕྱིན་པར་མེད་པ་བྱས་ནོ། མེ་ཡོད་དུས་དུ་བ་སྐྱེ་ཡོད་མ་རེད། བྱས་ཡོང་དུས་ད་ནི། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ག་དུས་ཁྱབ་ཀྱི་རེད་ཟེར། དུ་བའི་དུས་སུ་ཁྱབ་པ་རེད་པས། མེའི་དུས་སུ་ཁྱབ་པ་རེད་པས། ཁྱབ་ཀྱི་མི་འདུག་བ། མ་ཁྱབ་པ་ཡིན་ཙང་མེ་ཡོད་ན་དུ་བ་ཡོད་པས་ཁྱབ་ཟེར་ཏེ་ཟེར་རྒྱུ་མི་འདུག་མེ་ཡོད་ན་དུ་བ་ཡོད་པས་མ་ཁྱབ་ན་དུ་བ་དེ་མེ་གོ་བྱེད་མ་ཡིན་པ། གོ་བྱེད་ལ་གོ་བྱེད་ཡང་དག་ཡིན་ན་ཁྱབ་པ་ཡོད་དགོས་ལ་ཁོ་གོ་བྱེད་ཡང་དག་རེད། སྐྱེ་བྱ་སྐྱེད་བྱེད་རེད། དུ་བ་དེ་སྐྱེད་བྱེད་མེ་སྐྱེ་བྱ་རེད་ཟེར་ཡ་རྒྱུ་འབྲས་རེད་ཟེར་ཡ་རེད་བ། འོ་རྒྱུ་འབྲས་ལ་སྐྱེ་བྱ་སྐྱེད་བྱེད་ཡོད་ཀྱང་གོ་བྱ་གོ་བྱེད་ཟེར་ཏེ་མི་འདུག་གོ་བྱ་གོ་བྱེད་ཡོད་ཟེར་སྐད་ཆ་དེ་ཕྱིན་ཅི་ལོག་སྒྲོ་བཏགས་པ་ད་ག་ཟེར་ཁོ་རང་གི་དངོས་པོའི་གནས་ཚུལ་ལ་མེད་མཁན་གྱི་ཁོ་རེ་ད་ག་ཟེར་ཁ་ནས་མར་ལབ་བཞག་རེད། རྟོག་པས་སྒྲོ་བཏགས་པ་ཁོ་ན་ཡིན་ཟེར། འོ་དེ་བྱས་ཡོང་དུས་ད་རྩོད་པ་ལྔ་ཡི་ཚོགས་ཆགས་འགྲོ། ད་དེ་ལ་རྩོད་པ་ལྔ་ཡི་ཚོགས་ཆགས་འགྲོ། འོ་འདུག་ཟེར་རེད་འགྲོ། འདུག་བ། ད་དེ་ལ་འབྲས་རྟགས་ལ་བརྟེན་པའི་འབྲས་རྟགས་དེ་རང་ལུགས་ཤེས་ཚར་དགོས་དགོས་རེད། ཤེས་ཡོང་དུས་ད་འབྲས་རྟགས་ལ་བརྟེན་པའི་རྩོད་པ་ལྔ་ཟེར་ཡ། ད་རྩོད་པ་ལྔ་པོ་དེར་དང་པོ་དེ་ལ་ག་རེ་བཏང་སོང་། གང་བྱེད་མདོར་ཟེར་ན་ག་རེ་ཟེར་ཡ་རེད། དུ་བ་སྐྱ་བོ་དང་མེ་ལས་དུ་བ་དཀར་པོ་དང་སྐྱ་བོ་ཟེར་དུས་དཀར་པོ་རེད་བ། སྐྱ་བོ་སྐྱ་བོ་ཟེར་ཡོད། སྐྱ་བོ་ཟེར་ན་དཀར་པོ་དེ་རེད། དཀར་པོའི་མིང་རེད། དཀར་པོ་ལ་སྐྱ་བོ་ཟེར་ཡོད་རེད་བ། འོ། དུ་བ་སྐྱ་བོ་མེ་ལས་དུ་བ་དཀར་པོ་ཐོན་གྱི་འདུག་བ་ཟེར། མཚམས་མཚམས་དུ་བ་སྔོན་པོ་ཐོན་གྱི་འདུག་བ། དུ་བ་ཁམ་པ་ཁམ་པ་ཟེར་ཡོང་དུས་ད་སེར་སུག་སུག་དེ་འདྲ་རེད། འོ་དེ་འདྲ་ཐོན་ཡོང་གི་འདུག་བ། དེ་ཡོང་དུས་ད་ཨ་ནི། དེ་ཚོ་ཆོས་ཅན་ཟེར་ཡོད་རེད་བ། ཨ་ནི། མེ་གོ་བྱེད་ཡིན་པར་ཐལ་ཟེར་ན་ཁོ་དེའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད། ཕ་གིར་མེ་ཡོད་པ་སྒྲུབ་ཐུབ་ཀྱི་རེད་པས་ཟེར། འོ་མེ་གོ་བྱེད་ཡིན་པར་ཐལ། ཨ་ནི། འོ་མེ་ལས་སྐྱེས་པའི་ཕྱིར་ཟེར། མེ་ལས་སྐྱེས་པའི་ཕྱིར་ཟེར་ཡོད་འདུག་ཟེར། ད་དེ་མེ་གོ་བྱེད་ཡིན་པར་འདོད་ཟེར་ན། མེ་གོ་བྱེད་ཡིན་པ་མ་ཡིན་ཏེ། མེ་ལོག་པའི་སྟོབས་ཀྱིས་ཟེར་ན། མེ་གོ་བྱེད་ཡིན་སོང་ན་མེ་དེ་མེད་པ་བྱས་སོང་ན། དཔེར་ན་དེ་དུ་བ་དེ་མེ་གོ་བྱེད་རེད་མ་རེད། དུ་བ་མེ་གོ་བྱེད་ཡིན་ཟེར་དགོས་རེད་བ། གོ་བྱེད་ཟེར་དུས། ཧ་གོ་བ་བྱེད་ར། དུ་བའི་རྟགས་ལ་བརྟེན་ནས་ཕ་གིར་དུ་བ་ཞིག་མཐོང་གི་འདུག་ན་སེམས་ཀྱི་ནང་འོ་ཕ་གིར་མེ་ཡོད་རེད། ག་རེ་རེད་ཟེར་ན་དུ་བ་མཐོང་གི་འདུག་བ་ཟེར་ཡོང་དུས་ལམ་སང་དུ་བ་ཁོའི་རྟགས་ལ་སེམས་ཁོ་ལ་དྲན་ཡོང་དུས་ཐ་ན་མེ་ཡོད་པ་དེ་སེམས་ལ་དྲན་ཐུབ་པ་ཡིན་ཙང་གོ་ཐུབ་ཀྱི་འདུག་བ་སེམས་ལ། འོ་ཡིན་ཙང་དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་པ་རེད། གོ་བྱེད་ཡིན་དུས་ག་རེ་ཟེར་འདུག་དུ་བ་དེ་མེ་དང་ཐ་དད། མེ་ལོག་པའི་སྟོབས་ཀྱིས་དུ་བ་མེད་པ་བྱས་འགྲོ་བ་ཡིན་ཙང་ལྡོག་པ་ངེས་ཚར་སོང་ཨ། ད་དེ་འདྲ། སྐྱ་བོ་དང་སྔོ་ཟེར་དེ་ཡོང་བ། ད་དེ་འདྲ་དེ་ལ་སྐྱ་བོ་དང་སྔོ་ཟེར་དེ་ཡོང་། དུ་བ་སྐྱ་བོ་དུ་བ་དཀར་པོ་དང་དུ་བ་སྔོན་པོ་དེ་ཚོ་མེ་གོ་བྱེད་མ་རེད། མ་ཡིན་པ་ག་རེ་ཟེར་ན་མེ་ལོག་པའི་སྟོབས་ཀྱིས་ཟེར་ན་མེ་དེ་མེད་པ་བྱས་སོང་ན་དཀར་པོ་དང་སྔོན་པོ་དེ་ཚོ་མེད་པ་བྱེད་ཀྱི་མི་འདུག་བ་དེ་ལབ་དགོས་པ་རེད། ད་འདི་ལ་རྩོད་པ་དེ་ལ་ཁོས་དང་པོ་དེ་ལ་རྟགས་གསལ་བཏང་མཁན་གྱི་མགོ་བདེ་པོ་བྱས། དང་པོ་དེ་ལ་མེ་ལས་དུ་བ་སྐྱ་བོ་དང་དུ་བ་དཀར་པོ་དང་། འོ་ག་རེ་ཟེར། སྐྱ་བོ་དང་སྔོ་དང་ཁམ་པ་སོགས་སྐྱེ་བ་མཐོང་བས་ཟེར། དུ་བ་སྐྱ་བོ་ཟེར་དང་པོ་དུ་བ་ཅིག་ཁྱེར་ནས་ཡོང་བ་རེད། གཤམ་དེ་ལ་ཆོས་ཅན་ཁོ་ལ་སྐྱ་བོ་སོགས་ཀྱང་མེ་གོ་བྱེད་ཡིན་པར་ཐལ། དཀར་པོ་དེ་མེ་གོ་བྱེད་ཡིན་པར་ཐལ་ལ། བྱས་ཙང་ག་པར་ག་པར་གོ་བ་ཧ་གོ་བ། མ་གོ་བ་ཡིན་ཙང་དེའི་སྟེང་ལ་བརྟག་པ་གཉིས་ཀྱི་ལན་རྒྱག་དགོས། དང་པོ་དུ་བ་སྐྱ་བོ་ལབ་སོང་ང་། ཆོས་ཅན་ཁོ་བཙུགས་ཡོང་དུས་ཙང་སྐྱ་བོ་ཟེར་དུ་བ་སྐྱ་བོའི་སྐད་ཆ་དུ་བ་དཀར་པོ་ཟེར་ཟེར་གྱི་མི་འདུག་བ། དང་པོ་ཆོས་ཅན་བཙུགས་དུས་དང་པོ་དུ་བ་དཀར་པོ་ཟེར་ཡོང་བ་རེད། ཆོས་ཅན་ཁོ་བཙུགས་ཡོང་དུས་དཀར་པོ་དེ་མེ་གོ་བྱེད་ཡིན་པར་ཐལ་བཏང་ཡོང་དུས་ཙང་དེ་གོ་བདེ་པོའི་སྐད་ཆ་ཅིག་ཡིན་ཙང་དེའི་སྟེང་དུ་ལན་རྒྱག་དུས་ཙང་སྐད་ཆ་གཉིས་དྲིས་དགོས་སོང་བ། ཁྱོད་ག་རེ་ཟེར་གྱི་ཡིན་པ། དུ་བ་དཀར་པོ་ཟེར་གྱི་ཡིན་པ། སྤྱིར་བཏང་དཀར་པོ་དེ་ཟེར་གྱི་ཡིན་པ། འོ་འདུག་ཟེར་ནས་རང་ལུགས་ལན་རྒྱག་དུས་ཟེར། འོ་འདུག་ཟེར། ད་དེ་ག་རེ་འོ་རྩོད་པ་དང་པོ་དེ་རེད་སོང་ང་། འོ་འདུག་ཟེར། ད་རྩོད་པ་གཉིས་པ་ཁོ་ལ། རྩྭ་ཡི་མེ་རེད་བ། ང་རང་ཚོ་རྩྭ་ཡི་མེ་ཙན་དན་ཤིང་ཙན་དན། མེ་ལ་འདྲ་མི་འདྲ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཤིང་དེ་ལ་འདྲ་མི་འདྲ་ཡོད་རེད་བ། ཙན་དན། ད་གང་དེ། ད་ཤིང་ལ་ཤུག་པ་ཟེར་ཡ་རེད། ཤིང་མང་པོ་ཡོད་རེད་བ། ཤིང་འདྲ་མི་འདྲ་ཡོད་རེད་བ། ད་ག་རེ་ང་ཚོས་དེ་བ། ད་མེ་དེ་ལ་ཡོད་རེད། ད་གློག་འདྲ་མེ་གློག་གི་མེ་རེད་བ། གློག་བཏང་ཡ་མེ་བཏང་ཡ་ཡོད་རེད། ཁ་ཤས་ལ་ཤིང་བུད་ནས་མེ་བཏང་ཡ་ཡོད་རེད། ཁ་ཤས་ལ་སྤོས་སྤར་ནས་མེ་བཏང་ཡ་ཡོད་རེད། མེ་འདྲ་མི་འདྲ་འདུག་བ། བྱས་ད་སྤོས་ཀྱི་མེ། ཙན་དན་མེ། གློག་གི་མེ། འོ་དེ་ཚོ་མང་པོ་འདུག་བ། དེ་ཚོ་ཆོས་ཅན་ད། དུ་བའི་གོ་བྱ་ཡིན་པར་ཐལ་ཟེར། དུ་བའི་རྟགས་ལ་བརྟེན་ནས་དེ་གོ་ཐུབ་ཀྱི་རེད་བསམ་གྱི་ཡོད། དུ་བའི་གོ་བྱ་ཡིན་པར་ཐལ། ཨ་ནི། དེ་ཚོ་ལས་དུ་བ་སྐྱེས་པའི་ཕྱིར་ཟེར། ད་དུ་བ་སྐྱེས་པའི་ཕྱིར་ཟེར། འདུག་ཟེར། ད་དེ་དུ་བའི་གོ་བྱ་ཡིན་པར་འདོད་ཟེར་ན་གོ་བྱ་ཡིན་ན། དེ་ལོག་པའི་སྟོབས་ཀྱིས་ཟེར། ད་ག་རེ། སྤོས་ཀྱི་མེ་དེ་མེད་པའི་སྟོབས་ཀྱིས་དུ་བ་མེད་ཟེར་གོ། དེ་ཁྱབ་ཀྱི་མ་རེད་བ། སྤོས་དང་མེད་ས་ལ་དུ་བ་ཡོད་རེད་བ། ཙན་དན་གྱི་མེ་མེད་ས་ལ་དུ་བ་སྐྱེ་གི་རེད་བ། གློག་གི་མེ་མེད་ས་ལ་དུ་བ་སྐྱེ་གི་རེད་བ། བྱས་ཙང་མེ་ལོག་པའི་སྟོབས་ག་རེ་ཟེར། དེ་ཚོ་ལོག་པའི་སྟོབས་ཀྱིས་དུ་བ་ལྡོག་གི་མི་འདུག་ལྟ་ས་གཅིག་དང་ཨ་ནི། ལྟ་ས་གཉིས་རེད་སོང་ཨ་ནི། ད་ག་རེ་ངོ་། དུ་བའི་རྟགས་ལ་བརྟེན་ནས། ལ་ལ་མེ་གོ་ཡོང་གི་རེད་བ། དུ་བའི་རྟགས་ལ་བརྟེན་ནས་ཕ་ན་དུ་ལྡན་ལ་ཕ་ཡི་གང་དེ་མེ་ཡོད་རེད། ག་རེ་ཟེར་ན་དུ་བ་འདུག་བསམ་ནས་དུ་བའི་རྟགས་ལ་བརྟེན་ནས་ལ་ལ་མེ་གོ་བ་བྱེད་མཁན་གྱི་ཕྱོགས་ཆོས་ཅན་ཡིན། མངོན་སུམ་ཟེར་འདུག་བ། ཕྱོགས་ཆོས་ཅན་ཡིན་མངོན་སུམ་ཟེར་དུས་ག་རེ་མཐོང་མཁན་དེ་རེད། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་རྟགས་དེ། ཕྱོགས་ཆོས་མཐོང་མཁན་གྱི་མངོན་སུམ་ཁོ་ག་གི་རེད། དུ་ལྡན་ལ་ཡི་སྟེང་དུ་དུ་བ་ཡོད་པ་མཐོང་མཁན་གྱི་ཤེས་པ་དེ་ལ་ཕྱོགས་ཆོས་སྦྱར་བའི་མངོན་སུམ་ཟེར་ཡོང་གི་རེད་བ། འོ་དེ་འདྲའི་ཕྱོགས་ཆོས་སྦྱར་བའི་མངོན་སུམ་དེ་གི་རྟོགས་ཡས་ག་རེ་བཞག་ལ་ཡི་དུ་བ་དེ་རེད་བ། ཁོས་ཕ་གི་མཐོང་ཡས་ཁོ་ག་རེ་མཐོང་གི་ཡོད་རེད། ཁོ་རང་ཕ་གི་ལ་ཡི་དུ་བ་འདུག་བསམ་གི་ཡོད་རེད་བསམ་གི་ཡོད་མ་རེད། ཕ་གིའི་དུ་བ་འདུག་བསམ་གི་རེད་བ། དོན་དངོས་པོའི་གནས་ཚུལ་ལ་ལ་ཡི་དུ་བ་ཅིག་རེད་བ། ཁོ་རེད་བ། ཡིན་ཙང་དེ་འདྲའི་ཕྱོགས་ཆོས་སྦྱར་བའི་མངོན་སུམ་གྱིས་རྟོགས་ཡས་གཞལ་བྱ་ལ་ཡི་དུ་བ་དེ་ཆོས་ཅན་བྱས་ནས། ལ་ཡི་མེ་གོ་བྱེད་ཡིན་པར་ཐལ། ལ་ཡི་མེ་ལས་སྐྱེས་པའི་ཁོ་ལ་ཡི་མེ་ལས་སྐྱེས་པའི་དུ་བ་རེད་བ། འོ་དུ་ད་དེ་ཡིན་ཟེར་ན། མི་རིགས་ཏེ། ཨ་ནི། ཚང་མ་ལ་སོགས་པ་ལ་མཐུན་དཔེ་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཏེ། འོ་རྩོད་པ་གསུམ་པ་དེ་རེད་བ། ད་རྩོད་པ་བཞི་པ་དེ་ལ། ཨ་ནི། དུ་བའི་རྟགས་ལས་ལ་ལ་མེ་གོ་བར་བྱེད་པ་ན། མེ་དང་མེའི་སྟེང་གི་མི་རྟག་པ་སྦྱོར་བ་མེ། མེ་མི་རྟག་པ་རེད་བ། མེའི་སྟེང་དུ་དངོས་པོ། མེའི་སྟེང་དུ་བྱས་པ། མེའི་སྟེང་དུ་མི་རྟག་པ་སྐྱེས་པ་མང་པོ་ཡོད་རེད་བ། ད་མེའི་སྟེང་གི་མི་རྟག་པ་དེ་ཆོས་ཅན་ནི། དུ་བའི་རྟགས་ལ་བརྟེན་ནས་ཁོ་གོ་ཐུབ་པར་ཐལ། ཐུབ་པར་ཐལ། མེ་ལས་དུ་བ་སྐྱེས་པ་ནང་བཞིན་དུ་བའི་སྟེང་མེའི་སྟེང་གི་མི་རྟག་པ་ཁོ་ལས་ཀྱང་དུ་བ་སྐྱེ་གི་འདུག་བ། འོ་འདུག་ད་དང་། ད་དེ་གོ་བྱ་ཡིན་པར་འདོད་ཟེར་ན་མ་ཡིན་ཏེ། དུ་བའི་རྟགས་ལ་བརྟེན་ནས་ལ་ཡི་སྟེང་དུ་མེ་ཧ་གོ། ཡིན་ན་ཡང་མེ་དེ་རྟག་པ་རེད་ཟེར་ནས་ལབ་ནི་རྒྱབ་ཚད་འདུག་བ། གྲུབ་མཐས་སྒྲོ་བཏགས་ནས་འདོད་ཉེན་འདུག་བ། ཁོ་མ་གོ་བའི་རྟགས་བསྟན་པ་རེད་ཟེར་གྱི་ཡོད་རེད་བ། འོ་འདུག་དེ་རྩོད་པ་བཞི་པ་བྱས། ད་རྩོད་པ་ལྔ་པ་ཡིན་པའི་དབང་དུ་བཏང་ན། མེ་གྲུབ་དུ་བ་གཞི་ནས་སྐྱེ་ཡོད་མ་རེད་བ་ཟེར། རེད་བ། དེ་དུས་ཙམ་མི་འདུག་བ། མེ་ཡོད་ན་དུ་བ་སྐྱེ། དུ་བ་གྲུབ་དུས་མེ་དེ་མེད་པ་བྱས་པ་རེད། གཞན་ཡང་དུས་ཙམ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཡས་དེ་ཁྱབ་པ་དེ་མི་འདུག་ག་དུས་ཡིན་ན་མི་འདུག་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་མེའི་དུས་སུ་ཡང་ཁྱབ་པ་མི་འདུག་དུ་བའི་དུས་སུ་ཁྱབ་པ་མི་འདུག་བ། ཁ་ཅིག་དེ་བཏང་གི་ཡོད་རེད་ད། ད་ལྟ་རང་ལུགས་མ་རེད་ད་དེ། འོ་དེ། ཁྱབ་པ་མི་འདུག་མེ་ཡིན་ཙང་གོ་བྱ་གོ་བྱེད། གོ་བྱ་གོ་བྱེད་ཡིན་ན་ནི། གཅིག་གོ་བྱ་གཅིག་གཅིག་གོ་བྱེད་ཡིན་ན་ནི་གོ་བྱེད་དེ་ལྟར་ལས་ཁོ་ཡོད་ན་ཕ་གི་དེ་ཡོད་པས་ཁྱབ་ཟེར་དགོས་རེད། ཁྱབ་པ་མི་འདུག་རེད་བ། དེ་མེད་པ་ཡིན་ཙང་རྒྱུ་འབྲས་ལ་གོ་བྱ་དང་གོ་བྱེད་ཡིན་ཟེར་ཏེ་སྐད་ཆ་དེ་མ་ཤོད་ཟེར་ཡོད་ད། སྐྱེ་བྱ་སྐྱེ་བྱེད་རེད་ཟེར། ད་གོ་བྱ་གོ་བྱེད་ཀྱི་ཡོད་ཟེར་ཏེ་རྟོག་པས་བཤད་པ་དེ་རྟོག་པ་ཕྱིན་ཅི་ལོག་སྒྲོ་བཏགས་པ་རེད་ཟེར་ནས། འོ་ད་འབྲས་རྟགས་ལ་བརྟེན་པའི་རྩོད་པ་བཞི་ཡིན་ན་འདྲ་དང་ལྔ་ཡིན་ན་གཅིག་ཟེར་གྱི་འདུག་བ། ད་འདི་རྩོད་པ་དེ། ག་ནས་རྩོད་པ་ག་རེ་ལ་བཏང་བཏང་ས་བཏང་ས་ག་བ་ལ་བཏང་གི་ཡོད་ཁོས། རྒྱུ་ལ་རང་བཞིན་ཇི་སྙེད་ཅིག་རྒྱུ་ལ་རང་བཞིན་ཇི་སྙེད་ཅིག་དེ་ལ་རྩོད་པ་རྩོད་ན་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས་ཟེར། ལན་གྱི་གཞུང་མ་རེད། ལན་གྱི་གཞུང་ཡིན་དུས་རྩོད་པ་མ་རྩོད་གོང་ལན་རྒྱབ་བཞག་ཡིན་པ་ཐག་དང་མི་དེ་ངར་བསྡད་ཡོད་དེ་ཡང་། ང་ལྟར་ལན་རྒྱག་མཁན་ལན་གྱི་གཞུང་ཁོ་ལ་རྩོད་པ་རྩོད་ཡོད་ན་ནི་དེ་ནི། མ་རྩོད་ན་ཚར་རེད། རྩོད་པ་རྩོད་ས་ག་རེ་ལ་རྩོད་ས། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་ཚིག་དེ་རེད་ཡ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་རྟགས་ཡང་དག་ལ། འབྲས་རྟགས་རང་བཞིན་རྟགས་མ་དམིགས་རྟགས་ཡང་དག་གསུམ་དུ་ཐག་ཆོད་རེད་ཟེར་ད་ཟེར་སོང་ད་གིན། དོན་གྱི་འབྲེལ་ལས་དབང་བཙན་པོའི་དབང་དུ་བྱས་ན་རྐང་པ་བཞི་པའི་རྒྱས་བཤད་གཞུང་རྣམ་གསུམ་ཉིད་ཅེས་པའི་ངེས་བཟུང་སྒྲུབ་བྱེད་དུ་བཞག་ཟེར་རྟགས་ཡང་དག་ལ་གསུམ་དུ་གྲངས་ངེས་ཚེ་ག་པ་ཚིག་ག་གིས་བཤད་འདུག་དེ་ནི་རྣམ་གསུམ་ཉིད་ཅེས་པའི་ཚིག་དེ་བཤད་འདུག་ཨ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཟེར་ཚིག་དེ་དང་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་ཚིག་དེ་ག་རེ་སྔོན་ལ་བྱུང་འདུག་བྱས་ཙང་དེ་སྔོན་ལ་བྱུང་བ་རེད། དེ་བྱུང་དུས་ཙང་ཁ་སང་ལབ་པ་ཡིན་པ། ཚད་མ་རྣམ་འགྲེལ་རྩོམ་ཡོང་དུས་སློབ་དཔོན་ཕྱོགས་གླང་གིས་སྔ་ཕྱི་བྱས་ནས་རྩོམ་པ་རེད་འདུག་རྩ་བ་རང་འགྲེལ་དང་རྩ་བ་གཉིས་པོ་དེར་སྔ་ཕྱི་བྱས་ནས་རྩོམ་པ་རེད་འདུག་མཉམ་པོ་རྩོམ་པ་རེད། བྱས་ཙང་རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན། འཇུག་པ་གཅིག་གིས་རྩོམ་པ་ཡིན། ཁ་སང་དཔེ་ཆ་བསྟན་པ་ཡིན་པ་ཨ་ནི། བྱས་ཙང་རྩ་འགྲེལ་སྔ་ཕྱི་བརྩམས་པ་མ་རེད། འཇུག་པ་གཅིག་གིས་བརྩམས་པ་རེད། དེ་ཡིན་དུས་ཙང་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་ཚིག་དེ་རྩོམ་ཡོང་དུས་ཙང་དེའི་རང་འགྲེལ་དེ་མཉམ་པོ་རྩོམ་ཚར་ར་བ། ཡིན་དུས་ཙང་དེའི་རང་འགྲེལ་དག་དང་པོ་ནས་གྲུབ་ཚར་ར་བ། འོ་ཡིན་དུས་ཙང་དེའི་སྐབས་སུ་རྟགས་ཡང་དག་ལ་གསུམ་ཡོད་ཟེར་ལབ་པ་ར་བ། གསུམ་པོ་དེ་ག་རེ་བཞག་ཟེར་ན་འབྲས་བུ་དང་རང་བཞིན་དང་མ་དམིགས་པའི་རྟགས་གསུམ་ཟེར། ད་དེ་ཟེར་བ་ནང་བཞིན་གྱི་ཕ་གི་གཅིག་ལབ་བཞག་རང་འགྲེལ་ནང་ལབ་བཞག་ར་བ། འོ་དེ་ལ་རྩོད་པ་ཡིན་ཟེར་ཡོད་ར་བ། དུ་བ་ལ་ནི་འདི་ན་མེ་ཡོད་དོ་ཟེར་འབྲས་རྟགས་དེ་རེད། དེའི་ཚིག་གི་རྣམ་འགྲེལ་རང་འགྲེལ་ཚིག་གི་དེ་ལ། ད་དེ་ལ་ཤིང་ཤ་པ་ཡིན་པའི་ཕྱིར། རང་བཞིན་རྟགས་ཡོད་ཀུན་ཏུ་ཤིང་ཤ་པ་ཡིན་པའི་ཕྱིར་ཟེར་རང་བཞིན་གྱི་རྟགས་དེ་བསྟན་པ་རེད། འོ་ཁྱོད་ཀྱི་མཁས་པ་འགའ་ཞིག་ན་བུམ་པ་མེད་དེ་དམིགས་པར་བྱེད་པའི་ཚད་མ་དང་མི་དམིགས་མེད་པའི་ཕྱིར་ཟེར། འོ་ད་དེ་རྟགས་ཡང་དག་ལ་གསུམ་བཤད་སོང་ང་། དུ་བ་ལས་ནི་འདི་ན་མེ་ཡོད་དོ་ཞེས་པའི་འབྲས་རྟགས་དེ་བཤད་པ་རེད། ཤིང་ཤ་པ་ཡིན་པའི་ཕྱིར་ཟེར་ཏེ་རང་བཞིན་གྱི་རྟགས་དེ་བཤད་པ་རེད། ཁྱོད་ཀྱི་མཁས་པ་འགའ་ཞིག་ན་བུམ་པ་མེད་དེ་དམིགས་པར་བྱེད་པའི་ཚད་མ་མེད་པའི་ཕྱིར་ཟེར་ཡ་གོ། མ་དམིགས་པའི་རྟགས་དེ་བཤད་པ། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་རང་འགྲེལ་དེ་ལ། ད་ཡིན་ཡང་འདི་ཚོ་ག་རེ་ཟེར་འདུག་སྟེ། དུ་བ་ལས་ནི་འདི་ན་དེ་ད་ལྟ་རྣམ་འགྲེལ་དེའི་ནང་ལ་ཡང་། ཞེས་ཀྱང་ལེའུ་དང་པོ་གོ་དེ་དེ་གསལ་པོ་གསུངས་ཤག་དུ་བ་ལས་ནི་འདི་ན་མེ་ཡོད་དོ་ཟེར། རྣམ་འགྲེལ་རང་འགྲེལ་ཀུན་ནང་ལ། ཤིང་ཤ་པ་ཡིན་པའི་ཕྱིར་ཟེར། དེ་རེད། ཁྱོད་ཀྱི་མཁས་པ་འགའ་ཞིག་ན་བུམ་པ་མེད་དེ་དམིགས་པར་བྱེད་པའི་ཚད་མ་དང་མི་དམིགས་མེད་པའི་ཕྱིར་ཟེར། འོ་དེའི་གསུམ་པོ་དེ་རྟགས་ཡང་དག་ལ་གསུམ་ཡོད་བཤད་སོང་བ། དེ་ནི་རྣམ་གསུམ་ཉིད་ཟེར་སོང་བ། གསུམ་པོ་ཁོ་རྩ་བའི་ནང་ལ་དེ་ནི་གསུམ་མིན་འདུག་ཟེར་སྐད་ཆ་ནི་བཤད་པ་གསུམ་ཉིད་ཟེར་མ་གཏོགས་བཤད་མ་རེད། ད་རང་འགྲེལ་ནང་ལ་གསུམ་པོ་ཁོ་འདི་དང་འདི་དང་འདི་དང་རེད་ཟེར་ནས་གསུམ་པོ་དེ་བཤད་བཞག་ར་བ། མཚན་གཞི་འོ་དེ་ད་དེ་ལ་འཕྲོས་པ་རེད། དུ་བ་ལས་ནི་འདི་ན་མེ་ཡོད་དོ་ཟེར་དུས་ད་དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད་ཟེར་བཤད་ཚར་སོང་ང་། འོ་དེ་ཟེར་དུས་ད་ཁོ་རང་གིས་དུ་བའི་རྟགས་ལ་དུ་བ་དེ་དུ་ལྡན་ལ་ལ་མེ་གོ་བྱེད་ཡིན་ཟེར་ད་གི་ཡ་གི་ལབ་དགོས་ར། དུ་བ་ལས་ནི་འདི་ན་མེ་ཡོད་དོ་ལབ་པ་ར་བ། འདི་དུ་བའི་རྟགས་ལ་བརྟེན་ནས་མེ་གོ་ཟེར། མེ་ལས་སྐྱེས་ཙང་ད་མེ་གོ་བྱེད་ཡིན་ཟེར་གྱི་འདུག་བསམ་ནས་རེད། ད་མེ་ལས་སྐྱེས་ན་གལ་ཏེ་དེ་ལས་སྐྱེས་པའི་ཕྱིར། དུ་བའི་མེ་འབྲས་བུ་གོ་བྱེད་ཡིན་ན་ད་མེ་ལས་དུ་བ་སྐྱེ་བ་དང་ངོ་ཟེར་དེ་ལྟ་ས་དེ་བཏང་ཡོང་གི་འདུག་བ། རང་ལུགས་ཁོ་ལ་མེ་ལས་སྐྱེས་པའི་རྒྱུ་མཚན་གྱིས་མེ་གོ་བྱེད་ཡིན་ཟེར་བྱས་ནས་དེ་ཙམ་དུ་ཟེར་གྱི་ཡོད་མ་རེད། དུ་བ་ལས་ནི་འདི་ན་མེ་ཡོད་དོ་ཞེས་པའི་ཚིག་དེ་རང་རེད་དེ་ར་བ། དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད་ཟེར་དེ་བཤད་པ་མ་གཏོགས་གསལ་པོ་ཡོད་མ་རེད། དེ་མེད་ད་ཁོ་རང་ད་ལྟ་ས། དུ་བ་ལས་ནི་འདི་ན་མེ་ཡོད་དོ་ཞེས་པའི་ཚིག་དེ་རང་རེད་དེ་ར་བ། དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད་ཟེར་དེ་བཤད་པ་མ་གཏོགས་གསལ་པོ་ཡོད་མ་རེད། དེ་མེད་ད་ཁོ་རང་ད་ལྟ་ས་གཏོང་མཁན་དེ་ག་རེ་བསམ་བསྡད་རེད། དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད་ཟེར་ལབ་ཤག་ད་དེ་ཁོ་ལ་རྒྱུ་མཚན་སྐད་ཆ་ཞིག་དྲིས་ན། མེ་ལས་དུ་བ་དེ་སྐྱེས་ཙང་དེ་ནི་ཁོའི་གོ་བྱེད་ཡིན་ཟེར་གྱི་འདུག་བསམ། ཡིན་ན་ད་གལ་ཏེ་དེ་ལས་སྐྱེས་པའི་ད་ལྟ་འབྲས་དུ་བ། གལ་ཏེ་དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན་ཟེར་དུས་ཙང་མེ་ལས་སྐྱེས་པའི་རྒྱུ་མཚན་གྱིས་མེ་གོ་བྱེད་ཡིན་ཟེར་ན། ད་མེ་ལས་ག་རེ་སྐྱེ་གི་འདུག་ཟེར་ན། དུ་བ་དཀར་པོ་སྐྱེ་གི་འདུག་དུ་བ་སྔོན་པོ་སྐྱེ་གི་འདུག་དུ་བ་ཁམ་པ་སོགས་སྐྱེ་འདྲ་མི་འདྲ་སྐྱེ་གི་འདུག་འོ་ད་དེ་ཟེར་དུས་ཙང་དེ་ཚོ་ཆོས་ཅན་ཟེར་ནས། མེ་གོ་བྱེད་ཡིན་པར་ཐལ། མེ་ལས་སྐྱེས་པའི་ཕྱིར་ལྟ་ས་བཏང་ཡོང་གི་ཨ་རོ། ད་འདོད་ཟེར་ན། འདོད་མི་རིགས་ཏེ། མེ་ལོག་པའི་སྟོབས་ཀྱིས་དེ་དག་ལོག་པར་མ་ངེས་པའི་ཕྱིར་ཟེར་ཡ་ཁོ། འོ་ད་གི་ལྟ་ས་གོ་བདེ་པོ་ཞིག་བཏང་རེད། ག་རེ་རེད་ཟེར་ན་མེ་མེད་པའི་སྟོབས་ཀྱིས་དཀར་པོ་དང་སྔོན་པོ་དང་ཁམ་པ་དེ་མེད་པ་བྱས་འགྲོ་གི་རེད་ཟེར། ད་མ་བཤད་དེ་འདོད་མི་རིགས་ཟེར་དེ་ལ་དེ་བཏང་གི་ཡ། ད་གི་ཡ་ལ་དུ་བ་དཀར་པོ་ལབ་པ་རེད་བ། འོ་ད་དེ་ལ་ལན་ག་རེ་རྒྱབ་ཡ། ད་ལན་གྱིས་ཟེར། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་གསུངས་ན་ཡིན་པར་འདོད་དོ། ནི། སྐྱ་རྫས་ཙམ་གསུངས་པའི་ཕྱིར་ཞེ་ན་འཁྲུལ་པའི་ཕྱིར་མི་འདོད་དོ། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་གསུངས་ན་ཡིན་པར་འདོད་དོ། དེ་ལ་སྐད་ཆ་གཉིས་ལན་གཉིས་རྒྱག་དགོས་བྱུང་བ་རེད། ག་རེ་རེད་ཟེར་ན་དང་པོ་ཆོས་ཅན་ཚུལ་དུས་སུ་དུ་བ་དཀར་པོ་དེ་མེ། དུ་བ་དཀར་པོ་དང་སྔོན་པོ་དང་སྐྱ་བོ་སོགས་སྐྱེ་གི་འདུག་བ་ཟེར་ལབ་པ་རེད་བ། གཤམ་དེ་ནི་ཆོས་ཅན་གོ་ལ། འོ་དཀར་པོ་སྐྱ་བོ་དེ་ཡང་མེ་གོ་བྱེད་ཡིན་པར་ཐལ་ཟེར་དུས་དུ་བ་ཡི་སྐད་ཆ་མ་བཤད་པ་རེད་བ། ཡང་དུས་ད་ད་ཁོ་ལ། དང་པོ་ལབ་དུས་ཙ་ན་དུ་བ་དཀར་པོ་ལབ་པ་རེད། གཤམ་ཆོས་ཅན་ཚུལ་དུས་ཙ་དུ་བ་མ་ལབ་པ་བྱས་དཀར་པོ་རྐྱང་རྐྱང་ལབ་པ་ཡིན་ཙང་དེ་ག་རེ་ལ་གོ་དགོས་མོ་ཡིན་ཙང་། འོ་རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་རྣམས་གསུངས་ན་ནི་ཡིན་པར་འདོད་དོ། ཁྱོད་རང་དེ་ཟེར་གྱི་ཡིན་ན་འདོད་ཟེར་ལབ་ཀྱི་ཡིན། སྐྱ་རྫས་ཙམ་ཟེར་གྱི་ཡིན་ན་འཁྲུལ་པའི་ཕྱིར་མི་འདོད་སོ་ལན་གཉིས་རྒྱག་དགོས་བྱུང་བ་རེད། ཟེར་ག་རེ་ཟེར་ན་དུ་བ་དཀར་པོ་ཟེར་ན། དུ་ལྡན་ལ་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་པར་འདོད་ཟེར་ལ། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་རྣམས་གསུངས་ན་ཟེར། དེ་ཡང་ད་ལྟ་དེའི་ཚིག་དེ་རྣམ་འགྲེལ་འོ་ད་ཁྱད་མི་འདུག་ཡ། རྣམ་འགྲེལ་རང་འགྲེལ་ཁོ་ན་ད་ཚིག་དེ་མིན་ཟེར་འདུག་རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་རྣམས་གསུངས་ན་ཡིན་པར་འདོད་དོ་ཟེར་དུས་ཙ་རེད་བ། རྟགས་ག་རེ་བཤད་སོང་། དུ་བ་རེད་བ། ཁོའི་བྱེ་བྲག་དུ་བ་དཀར་པོ། དུ་བ་སྔོན་པོ། དུ་བ་ཁམ་པ་ཁོ། དུ་བའི་བྱེ་བྲག་རེད་བ། ཡིན་ཙང་རྟགས་ཀྱི་བྱེ་བྲག་ཁྱད་པར་ཅི་རྣམས་གསུངས་ན་ཡིན་པར་འདོད་དོ་ཟེར། རེད་བ། དུ་བའི་ཁྱད་པར་དུ་བྱས་པའི་དུ་བ་དཀར་པོ་སྔོན་པོ་ཟེར་ན་དུ་ལྡན་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་པར་འདོད་ཅེས། སྤྱིའི་ཁྱད་པར་དུ་མ་བྱས་པ་ཞེས་སྤྱིའི་ཁྱད་པར་དུ་མ་བྱས་དུ་བ་ཡི་སྐད་ཆ་མ་བཤད་པ་བྱས་དཀར་པོ་སྔོན་པོ་ཟེར་ན་ནི་འཁྲུལ་པའི་ཕྱིར་མི་འདོད་དོ། ཁྱབ་པ་འཁྲུལ་བ་རེད་ཟེར། འཁྲུལ་བ་ག་རེ་ཟེར་ན་དཀར་པོ་ཡོད་ན་མེ་ཡོད་པས་ཁྱབ་ཀྱི་མ་རེད་བ། རེད་པ། དཀར་པོ་ཡོད་ན་མེ་ཡོད་པས་ཁྱབ། སྔོན་པོ་ཡོད་ན་མེ་ཡོད་པས་ཁྱབ་ཟེར་གི་མ་རེད་པ། མ་ཁྱབ་པ་ཡིན་ཙང་སྐྱ་རྫས་ཙམ་བཟུང་ན། སྐྱ་རྫས་ཟེར་ན་དཀར་པོ་ཙམ་བཟུང་ན་ནི་འཁྲུལ་པའི་ཕྱིར་ཟེར། ཁྱབ་པ་འཁྲུལ་པའི་ཕྱིར་མི་འདོད་དོ་ཟེར་བ་དེ་ལན་གཉིས་རྒྱག་པ་རེད་པ། འདུག་ཟེར་བྱས་ཙང་ཁོ་ལ་ལན་གཉིས་རྒྱག་དགོས་ཡ་དེ་ད་གིན་ལྟ་ས་གི་གཏོང་སྟངས་ལ་ཁྱད་པར་འདུག་ཨ། དང་པོ་ག་ལབ་སོང་། མེ་ལས་དུ་བ་དཀར་པོ་དང་སྔོ་བ་ཟེར། དང་པོ་དུ་བ་སྐད་ཆ་བཤད་ནས་ཡོང་བ་རེད་པ། གཤམ་དེ་ཆོས་ཅན་བཟུང་དུས་ད་དཀར་པོ་མེ་གོ་བྱེད་ཡིན་པར་ཐལ་ཟེར་ལབ་མ་དུ་བ་སྐད་ཆ་མ་བཤད་པ་ཡིན་ཙང་འོ་འདུག་ཟེར་ནས་སྐྱ་རྫས་ཙམ་བཟུང་ན་འཁྲུལ་པའི་ཕྱིར་མི་འདོད་དོ་ཟེར་དེ་ལན་གྱིས་རྒྱག་ད་གཤམ་མ་དེ་ག་རེ་ཟ། ད་རྩྭ་དང་སོག་མའི་མེ་དེ་རེད། རྩྭ་ཡི་མེ། ཙན་དན་གྱི་མེ། གློག་གི་མེ། སྤོས་ཀྱི་མེ་དེ་ཚོ་ཆོས་ཅན། དུ་བའི་གོ་བྱ་ཡིན་པར་ཐལ། ཨ་ནི། དེ་དག་ལས་དུ་བ་སྐྱེས་པའི་ཕྱིར་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ད་ཁ་ཅིག་གིས་ག་དེ་ཟེར་བ་ད་རང་ལུགས་ག་ལན་རྒྱབ་པ་རེད། མིན་ཏེ་བྱས་པ་རེད། ད་མ་ཡིན་བྱས་པ་རེད། རྩྭ་ཡི་མེ་དང་ཙན་དན་གྱི་མེ་དང་སོག་མའི་མེ་དང་སྤོས་ཀྱི་མེ་དེ་ཚོ་དུ་བའི་གོ་བྱ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ། མེད་པ་མིན་ཏེ་ཟེར། དེ་མིན་པ་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར་ཟེར་ན། སྤོས་ཀྱི་མེ་མེད་ས་ལ་དུ་བ་སྐྱེས་པ་རྒྱག་ཚད་འདུག་བ། ཙན་དན་གྱི་མེ་མེད་ས་ལ་དུ་བ་སྐྱེས་པ་རྒྱག་ཚད་ཡོད་ཙང་དེ་མེད་པ་དེ་ལས་བྱུང་། དེ་མེད་པ་སྐྱེས་པ་ནི་ཟེར། དེ་མེད་པ་སྐྱེས་པ་ཟེར་དུས་ཙན་དན་གྱི་མེ་མེད་པ་དུ་བ་སྐྱེ་གི་འདུག་བ། སྐྱེས་པ་དུ་བ་སྐྱེས་པ་ཡིན་ཙང་དུ་བ་ཡིན་ན་ཙན་དན་གྱི་མེ་ལས་སྐྱེས་པའི་ཁྱབ་པ་མི་འདུག་བ། དེ་མིན་ཏེ་དེ་མེད་པ་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར་ཟེར། འོ་དེ་རྩྭ་ཡི་མེ་དང་སོག་མའི་མེ་དེ་ཚོ་དུ་བའི་གོ་བྱ་མ་ཡིན་ཟེར་ཐག་ཆོད་ལན་རྒྱག་པ་རེད། འོ་དེ་མིན་ཏེ་ཟེར། ད་དེ་རང་འགྲེལ་ནང་ན་དེ་གཉིས་རེད། ད་ཕྱོགས་ཆོས་ཅན་གཞལ་བྱ་མངོན་སུམ་གྱི་ལ་ཡི་དུ་བ་དེ་ཆོས་ཅན། ལ་ཡི་མེ་གོ་བྱེད་དུ་ཐལ། ལ་ཡི་མེ་ལས་སྐྱེས་པའི་ཕྱིར་ཟེར། ད་ལ་ལན་དེ་ལ་ད་ལྟ་ག་རེ་ཡིན་གོ། འོ། ཐར་ལམ་གསལ་བྱེད་ད་ལྟ་བྱེད་ཡིག་ཆའི་ནང་ལ་བྱེད་དུ་ཐར་ལམ་གསལ་བྱེད་དེ་ལན་སྐྱོན་པ་རེད། ད་ལྟ་ལ་ཡི་དུ་བ་ཡང་རྟགས་སུ་ཁོ་བོ་མི་འདོད་དེ་ཟེར། ལ་ཡི་དུ་བ་དེ་རྟགས་མ་ཡིན་ཟེར་དུ་བའང་མི་འདོད་དེ། དེ་ལྟ་ན་ཟེར། ད་ལ་ཡི་དུ་བ་དེ་རྟགས་ཡིན་ན་ལ་ཡི་མེ་གཉིས་བསྒྲུབ་བྱའི་ཆོས་སུ་འགྱུར་ཏེ། དེ་གྱུར་ན་ག་རེ་ཟེར་ན་ལ་ཡི་དུ་བ་ཚང་མ་ལ་རྗེས་སུ་མི་འགྲོ་བས། ད་སྐྱོན་ག་རེ་བྱས་ཟེར་ན་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་གཅིག་ཡོང་གི་རེད་ཟེར། ཡང་དག་དགག་རྟགས་སུ་ཐལ་བའི་ཐལ་བ་གཅིག་ཡོང་གི་རེད་ཟེར། སྐྱོན་གཅིག་ཆགས། ཐུན་མོང་མ་ཡིན་པའི་རྟགས་ཡང་དག་ཐལ་བའི་སྐྱོན་གསུམ་ཆགས་ཀྱི་རེད། བྱས་ཙང་ལ་ཡི་དུ་བ་དེ་དུ་ལྡན་ལ་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་མ་ཡིན་ཟེར་བྱས་ནས། འོ་ལན་གོ་འདི་སྦྱར་བཞག་དེ་སྦྱར་ཡོང་དུས་དེ་ནི་རང་འགྲེལ་གྱི་སྐབས་སུ་ཕལ་ཆེར་ལན་མ་བརྒྱབ་པའི་བཟོ་འདྲ་ཆགས་འགྲོ་བྱས། ཡིན་ན་ཡང་ད་ལྟ་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས་ཞེས་པའི་གཅིག་དེ་ལན་གང་ག་ལོ་ལ་བརྒྱབ་པ་ཡིན་ཟེར་འདུག་བ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས་ཟེར་དུས་ཙང་། འོ་རྒྱུ་མེ་དེ་ལ་ཡོད་པའི་རང་བཞིན་མེ་མ་ཡིན་པ་ལ་ལོག་པ་ལྟ་བུའི་རིགས་ཇི་སྙེད་ཡོད་ཅེ་ན། དེ་ཕན་ཡང་ལྡོག་ཕྱོགས་སུ་མེད་ན་མི་འབྱུང་འབྲས་བུ་དུ་བ་ལྟ་བུ་ནི་རྒྱུ་འབྲས་རིགས་ལ་རྗེས་སུ་གྲུབ་པའི་གཏན་ཚིགས་སུ་ཐལ་ཏེ་ཟེར་དུས། འོ་དེའི་ལན་ནི་བརྒྱབ་པ་རེད་ཅེས་པ་འདུག་ཅིང་ལན་གཅིག་འདི་བཞག་ད་ལན་གཅིག་དེ་བཞག་ད། རྩོད་པ་ད་ལྟ་གསུམ་བྱས། ད་ད་ལྟ་རྩོད་པ་བཞི་པ་དེ་ག་རེ་རེད། འོ་མ་ཡི་ལ་ཡི་མེ་ལ་ཡི་སྟེང་གི་མི་རྟག་པ་དེ་མེ་ཡི་སྟེང་གི་མི་རྟག་པ་དེ་གོ་བ་ད་ལ་ཡི་མེ་ལས་སྐྱེས་པ་བཞིན་དེ་ལས་སྐྱེས་པའི་ཕྱིར་རྩོད་པ་དེ་ལ་ལན་མེད་ཡོད་མ་རེད། དེ་ལན་ཁ་སང་སྦྱར་གནང་འདུག་ཡོང་དེ་རྩོད་པ་དེ་ལ་མི་བཤད། ད་མ་གི་ཡོད་རེད། མེ་གྲུབ་དུས་དུ་བ་མ་སྐྱེས། དུ་བ་སྐྱེས་དུས་མེ་འགག་ཚར་ནས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་མི་འདུག་བྱས་ཙང་རྒྱུ་འབྲས་ལ་གོ་བྱ་གོ་བྱེད་མི་འདུག་སྐྱེ་བྱ་སྐྱེ་བྱེད་འདུག་ཟེར་དེའི་སྐད་ཆ་དེ་ལ་ལན་དེ་ལ་ག་རེ་གསུངས་ན་གཤམ་དེ་འདུག་བ། འོ་རྒྱུ་འབྲས་གྲུབ་དུས་སྐད་ཅིག་གནས་པས་ཨ་ནི། འོ། དུ་བ་ཆོས་ཅན་འབྲས་བུ་ཡིན་ཏེ་ཕན་གདགས་བྱ་ཡིན་པའི་ཕྱིར་ཟེར་ན་གོ་བྱེད་དུ་མི་རུང་བར་ཐལ། ཨ་ནི་དུ་བ་གྲུབ་ན་ཕན་ས་ཕན་གདགས་བྱར་དཀའ་བས་ཅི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 ། འོ་དེའི་ལན་རྒྱག་པ་ཡིན་ཕྱིར་དེ་ལན་དེ་དེ་སྦྱར་བཞག་རྩོད་པ་ལྔ་པའི་ད་ལྟ་མ་གི་བྱས་ན་རྩོད་པ་ལྔ་པའི་སོར་ག་གི་ང་ཚོ་གྲངས་ཀ་རྒྱག་སྟངས་བྱས་ན་རྩོད་པ་ལྔ་པའི་སོར་ཆགས་པ། འོ་དེའི་ལན་རྒྱག་ས་དེ་ལ་དེ་སྦྱར་ནས་བཤད་ཡ། ད་དོན་དག་ལ་གང་ཅི་རྒྱུ་མེ་དེ་ལ་ཡོད་པའི་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས་ཞེས་པའི་སྐབས་སུ་ད་ལན་གང་ག་ལོ་རྒྱབ་ཆོག་གོ། འོ་འདུག་ཟེར། ད་དེ་ཕྱིར་ཡང་འདི་མ་ཡང་མ་སེམས་གར་ཆགས་སོང་། དེ་ལྟར་དེ་མི་རྩོད་པ་བཞི་ཡོད་ན་ཡང་ལྔ་ཡོད་ན་ཡང་ག་ཚོད་ཡོད་ན་འདི་རྩོད་པ་དེ་འཕྲོས་ས་ག་རེ་ལ་འཕྲོས་སོང་། གཏན་ཚིགས་དེ་ནི་རྣམ་ཀུན་ཉིད་ཅེས་པ་དེ་ལ་འཕྲོས་པ་ཡིན་ཟེར་བ། དེའི་རང་འགྲེལ་གྱི་སྐབས་སུ་ག་རེ་བཤད་ཟེར་ན་རྟགས་ཡང་དག་ལ་གསུམ་ཡོད་ཟེར་དེ་ལ་འབྲས་རྟགས་རང་བཞིན་གྱི་རྟགས་མ་དམིགས་རྟགས་གསུམ་ཡོད་ཟེར་ལབ་པ་རེད་བ། འབྲས་རྟགས་གོང་བའི་གསུང་དེ་ག་ལབ་པ་རེད། དུ་བ་ལས་ནི་འདི་ན་མེ་ཡོད་དོ་ཟེར་ལབ། འོ་དེ་ཡིན་དུས་ཙང་དུ་བའི་རྟགས་ལ་བརྟེན་ནས་མེ་གོ་ཐུབ་ཀྱི་རེད་ཟེར་ལབ་སོང་ང་། དེ་ལབ་ཡོང་དུས་ཙང་ག་ཅིག་བསམ་བློ་ག་རེ་འཁོར་བ་རེད། མེ་ལས་སྐྱེས་ཙང་ད་མེ་གོ་བྱེད་ཡིན་ཟེར་གྱི་འདུག་བསམ་དེ་ད་བ་ནས། དུ་བ་དེ་མེ་ལས་སྐྱེས་པ་རེད་བ། ཡིན་ཙང་ད་མེ་གོ་བྱེད་ཡིན་ཟེར་གྱི་འདུག་བསམ་འདུག་ད་ཡིན་ཙང་ག་དེ་དེ་ལས་སྐྱེས་པའི་རྟགས་ས་བཏང་ཡོང་དུས་ན་ཟེར་གྱི་འདུག་བ། ག་དེ་དེ་ལས་སྐྱེས་པའི་ཕྱིར་དཀར་པོ་ཁོ་རང་ཆོས་ཅན་དུ་ལྡན་ལ་མེ་གོ་བྱེད་ཡིན་པ་དེ་གསུངས་ན་མ་རེད་ཟེར། གཉིས་ཀྱང་འདྲ་བ། ད་རྩྭ་ཡི་མེ་དང་སོག་མའི་མེ་དང་སྤོས་ཀྱི་མེ་དེ་ཚོ། དེ་ལ་མེ་དུ་བའི་གོ་བྱ་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་ལ་ག་རེ་ཟེར་འདུག་དེ་མེད་པ་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར་ཟེར། རྩྭ་ཡི་མེ་དང་སྤོས་ཀྱི་མེ་མེད་པ་ལ་དུ་བ་སྐྱེས་པ་རྒྱག་ཚད་ཡོད་རེད། བྱས་ཙང་གོ་དུ་བའི་གོ་བྱ་མ་རེད་ཟེར། ཨོ་ཐུགས་སུ་མེད། དེ་ནི་ག་རེ་རེད་ཟེར། ཕྱོགས་ཆོས་འཇལ་བའི་མངོན་སུམ་གྱི་གཞལ་བྱ་ལ་ཡི་དུ་བ་ཆོས་ཅན། ལ་ཡི་དུ་བ་རྟགས་སུ་མི་འདོད། ད་ལྟ་དེའི་དུ་བ་ལ་གི་རྟགས་སུ་མི་འདོད་དེ་དེ་ལ་སྐྱོན་གསུམ་ཡོང་གི་རེད་བཤད་འདུག་བ། འོ་དེའི་ལན་དེ་ཀྱང་རེད་བ། དེ་ནི་མ་རྒན། རྒྱུ་འབྲས་གྲུབ་དུས་སྐད་ཅིག་གནས་པས་ཟེར་དེའི་ཁ་ཐུག་ལ་བྱེད་ཡོང་དུས་ད་ལྟ་ག་རེ་འགོ་དུ་བ་ཆོས་ཅན་དེ་ག་རེ་ཟེར། འབྲས་བུ་ཡིན་ཏེ་ཕན་གདགས་བྱ་ཡིན་པའི་ཕྱིར། འོ་ཟེར་ན་རྟགས་ཡང་དག་རིག་གི་མ་རེད་པས། རྟགས་གསལ་བཏང་ནས་རང་ལུགས་ཀྱི་བཀག་རེད་བ། དེ་ན་གཞན་ཡང་རྫས་ཐ་དད་མི་སྲིད་པ་དང་ཁས་བླངས་ཀྱི་གསལ་བ་སྟོན་མི་ནུས་པ་སོགས་རྟགས་ཆོས་འབའ་ཞིག་གོ་ཟེར། འོ་དེའི་ལན་དེ་རྒྱབ་པ་ཡིན་བྱས་ན་འོ་ཐུག་བྱས་ད་དེར་ཡང་། ད་ལྟ་འདིའི་རྟགས་གསལ་དེ་ལ་ག་རེ་བྱེད་དགོས་རེད། བརྟག་པ་གཉིས་བྱེད་དགོས་པ་ཡིན་མི་ཤེས། བརྟག་པ་གཉིས་བྱེད་དགོས་རང་ལུགས་ལན་རྒྱག་དུས་ཙང་བརྟག་པ་གཉིས་བྱས་ནས་ལན་རྒྱག་པ་ཡིན། གསུངས་ན་ནི་ད་ཁོ་དེར་ཁ་ཅིག་ཁོས་དང་པོ་ལགས་རེད། མེ་ལས་དུ་བ་སྐྱ་བོ་དང་ཟེར་དང་པོ་བཏང་ཡོང་དུས་ཙང་མེ་ལས་དུ་བ་སྐྱ་བོ་ཟེར་ལབ་ཚར་རེད། གཤམ་མ་ནས་སྐྱ་བོ་སོགས་ཀྱང་མེ་གོ་བྱེད་དུ་ཐལ་ཟེར་དུ་བ་སྐྱ་བོའི་སྐད་ཆ་ཡོད་མ་རེད། མེ་ལས་དུ་བ་སྐྱ་བོ་མཐོང་གི་འདུག་བ། དུ་བ་སྐྱ་བོ་དང་སྔོན་པོ་དང་ཁམ་པ་སོགས་སྐྱེ་བ་མཐོང་གི་འདུག་བ་ཟེར་ཨ་ནི། ད་དུ་བ་སྐྱ་བོ་མེ་གོ་བྱེད་དུ་ཐལ་ཟེར་མ་བཏང་ང་ཞིག་གཤམ་དེ་ལ་སྐྱ་བོ་མེ་གོ་བྱེད་དུ་ཐལ་ཟེར། སྐྱ་བོ་དེ་མེ་གོ་བྱེད་ཡིན་པ་འདོད་ཟེར་ན་མ་ཡིན་པ་ད་མེ་ལོག་ན་སྐྱ་བོ་ལོག་པས་མ་ཁྱབ་པའི་ཕྱིར་ཏེ་མེ་མེད་ས་ལ་དཀར་པོ་ཡོད་པའི་ཕྱིར་ལྟ་ས་དེ་བཏང་གི་ཡོད་རེད་བ། དེ་ཡོང་དུས་ད་དང་པོ་དུ་བ་སྐྱ་བོ་བཏང་ང་རེད། བཙུགས་དུས་ད། ད་ཁོ་ལ་གོ་བྱེད་ཡིན་པ་ཐལ་ཟེར་ཏེ་སྐྱ་བོ་དེ་མེ་གོ་བྱེད་དུ་ཐལ་ཟེར་མ་གཏོགས་དུ་བ་སྐྱ་བོ་ཟེར་སྐད་ཆ་བཤད་ཡོད་མ་རེད་ཟེར་ཟེར་ཁྱོད་རང་། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་རྣམས་གསུངས་པ་ཡིན་འདོད་དོ་ཟེར་དུས་ད། དུ་བ་སྐྱ་བོ་ཟེར་ན་ནི་ཡིན་པར་འདོད། སྐྱ་རྫས་ཙམ་ཟེར་ན་ནི་དཀར་པོ་ཙམ་རྟགས་ལ་བཟུང་ན་ནི་འཁྲུལ་པའི་ཕྱིར་མི་འདོད་དོ། འཁྲུལ་པ་མི་འདོད་དོ་ཁོ་རེ་ཟེར་ཡ་ཁོ་རང་རེད་རེད། མེ་ལྡོག་ན་དཀར་པོ་ལྡོག་པས་མ་ཁྱབ་པའི་ཕྱིར། དཀར་པོ་ཡོད་ན་མེ་ཡོད་པས་མ་ཁྱབ་པའི་ཕྱིར་ཁྱབ་པ་འཁྲུལ་པའི་ཕྱིར། འོ་དེ་རེད་བ། སྐྱ་རྫས་ཙམ་གསུངས་ན་འཁྲུལ་པའི་ཕྱིར་མི་འདོད་དོ་ཟེར། ཁོ་ལ་བརྟག་པ་གཉིས་བྱས་ལན་རྒྱག་འདུག་ཟེར། རྩོད་པ་དང་པོ་དེ་ལ་ལན་བརྟག་པ་གཉིས་བྱས་ལན་རྒྱག་རེད་བ། ད་ག་རེ་ཟེར་སོང་། རྩོད་པ་གཉིས་པ་དེ་ལ་ལན་ག་རེ་བརྒྱབ་སོང་། འདོད་པ་རྩྭ་དང་སོག་མའི་མེ་དང་དེ་ཚོ་ཆོས་ཅན་ཟེར། དུ་བའི་གོ་བྱ་ཡིན་པར་ཐལ། ད་གིན་ཁོ་ཚོ་མེ་དུ་བ་དཀར་པོ་དང་སྔོན་པོ་དེ་ཚོ་ཆོས་ཅན། མེ་གོ་བྱེད་ཡིན་པར་ཐལ། ཡང་མེ་སྒྲུབ་མཁན་ཡིན་པར་ཐལ། ད་ལྟ་ཁོ་རྩྭ་ཡི་མེ་དང་སོག་མའི་མེ་དེ་ཚོ་ཆོས་དུ་བའི་གོ་བྱ་ཡིན་པར་ཐལ་བཏང་གི་ཡོད་རེད་བ། འོ་འདོད་མི་རིགས་ཏེ་ལྡོག་པ་མ་ངེས་པའི་ཕྱིར་ཟེར་དུས། མེ་རྩྭ་དང་སོག་མའི་མེ་ལྡོག་པའི་སྟོབས་ཀྱིས་དུ་བ་ལྡོག་པས་མ་ཁྱབ་པའི་ཕྱིར་ཟེར། དེ་རང་ལུགས་ལ་ཡང་རེད་བ། ད་དེ་ལ་རང་ལུགས་ལ་ཡང་གང་ཅི། མིན་ཏེ་ཕྱིར་རང་འགྲེལ་ཁོའི་ནང་ལ་མིན་ཏེ་དེ་མེད་པར་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར་ཟེར། མིན་ཏེ་ཟེར། མིན་ཏེ་ཟེར་དུས་རྩྭ་དང་སོག་མའི་མེ་དེ་ཚོ་དུ་བའི་གོ་བྱ་མ་རེད་ཟེར་ལན་རྒྱབ་པ་རེད། མིན་ཏེ་བྱས་པ་རེད། དེ་མེད་པར་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར། རྩྭ་དང་སོག་མའི་མེ་མེད་པ་ལ་དུ་བ་སྔོ་ཚུར་ཆུ་རྒྱག་མཚན་ཐོན་གྱི་འདུག་བྱས་ཙང་དུ་བ་ཡིན་ན་རྩྭ་དང་སོག་མའི་མེ་ལས་བྱུང་བས་ཁྱབ་ཀྱི་མི་འདུག་ཅེས་དང་རེད་པ། མིན་ཏེ། དེ་མིན་པར་འབྱུང་བ་ནི་དེ་ལས་སྐྱེས་པའི་ངེས་པ་མེད་པའི་ཕྱིར་ཟེར་གྱི་འདུག་བ། དེ་རང་འགྲེལ་ཁོ་རང་གི་ལུང་གི་ཚིག་ལན་ཅིག་བརྒྱབ་བཞག་རོགས། རྣམ་འགྲེལ་རང་འགྲེལ་ཁོ་རའི་ནང་ལ་ཡོད་རེད་བ། འོ་འདུག་ཟེར། ད་རང་འགྲེལ་ནང་ལ་རྩོད་པ་དེ་ལན་གཉིས་དེ་ཡོད་རེད། ད་ལན་གསུམ་པ་དེ་ག་རེ་རྒྱག་འོ་ད་ལ་ཡི་དུ་བ་ཟེར། ད་དེ་ཐར་ལམ་གསལ་བྱེད་ནང་ལ་རྒྱག་ཡ་དེ་རེད། ལ་ཡི་དུ་བ་ཡང་རྟགས་སུ་ཁོ་བོ་མི་འདོད་དེ། དེ་ལྟ་ན་ལ་ཡི་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བས་ཇི་སྐད་སྒྲུབ་ན་སྒྲུབ་བྱེད། ད་དེ་ལ་ག་རེ་ཟེར་ན་རང་འགྲེལ་སྐབས་སུ་དེ་ལ་ལོགས་སུ་རྩོད་པ་དེ་ལ་ལན་མི་རྒྱག་པ་དེ་ག་རེ་རེད་ཟེར་ན། རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཞེས་པའི་ད་རྩོད་པ་དེ་འགྲོ་ན་ད་ལན་དེ་རྒྱག་གིན་དེ་གང་རྒྱག་དགོས་རེད་མ། ད་ལྟ་ཐར་ལམ་གསལ་བྱེད་ནང་ལ། ལ་ཡི་དུ་བ་ཡང་རྟགས་སུ་ཁོ་བོ་མི་འདོད་དེ། དེ་ལྟ་ན་ལ་ཡི་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བས། མཐུན་དཔེ་ཚང་མ་ལ་རྗེས་འགྲོ་མི་བྱེད་པས། ཇི་ལྟར་སྒྲུབ་ན་བསྒྲུབ་བྱ་འཁྲུལ་བའི་ཐལ་བ། ཡང་དག་དགག་རྟགས་སུ་ཐལ་བའི་ཐལ་བ། ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་གསུམ་ཡོད་ཟེར་ཏེ། རྩོད་པ་གསུམ་པ་དེའི་ལན་དེ་འགྲོ་དགོས་རེད་བ། རྩོད་པ་གསུམ་པའི་ལན་དེ་བྱས། ད་རྩོད་པ་བཞི་པ་ལ་ཟེར་ཏེ། རྩོད་པ་བཞི་པ་ད་ལྟ་ང་ཚོ་ཡང་ན་མ་ཚད་མེ་མི་རྟག་པ་ཡང་གོ་བར་བྱེད་པ་དང་མེ་ལས་སྐྱེས་པ་བཞིན་དེ་ལས་སྐྱེ་བའི་དོན་མིན་ནི་དེ་སྒྲོ་བཏགས་པ་མཐོང་བའི་ཕྱིར་ཟེར། དེ་ལ་རྩོད་པ་དེ་ལ་ལན་ག་པར་ཡང་ཡོད་མ་རེད་དེ། ཡོད་མ་རེད། ཐར་ལམ་གསལ་བྱེད་ནང་ལ་ཡོད་མ་རེད། ག་རེ་ཟེར་ལན་ལྟ་ས་བཏང་དུས་ས་ག་རེ་བཏང་སོང་། དུ་བའི་རྟགས་ལ་བརྟེན་ནས་མེ་སྒྲུབ་དུས་ཙང་། མེའི་མི་རྟག་པ་དེ་ཡང་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། དུ་བ་དེ་ཆོས་ཅན། མེའི་མི་རྟག་པ་དེ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་པར་ཐལ། དུ་བ་དེ་མེའི་མི་རྟག་པ་ལས་སྐྱེས་པའི་ཕྱིར་བཏང་གི་ཡོད་རེད་བ། སྐྱེས་པའི་རྒྱུ་མཚན་གྱིས་ཁོ་སྒྲུབ་པ་ཡིན་ཟེར་གྱི་འདུག་བ། ད་དེ་ཡིན། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་ལ་ཡི་སྟེང་དུ་མེ་སྒྲུབ་དུས་ཙང་། མེའི་མི་རྟག་པ་དེ་སྒྲུབ་པ་ཡིན་ན། དུ་ལྡན་ལ་ཡི་སྟེང་དུ་བསྒྲུབ་བྱ་དེ་རྟོགས་ཡོང་དུས། དུ་ལྡན་ལ་ཡི་སྟེང་དུ་མེ་དེ་རྟོགས་དུས་ཙང་། ད་མེ་མི་རྟག་པ་དེ་རྟོགས་འོ་བྱེད་ཀྱི་རེད། དེ་ངེས་པ་མི་འདུག་མེ་དེ་དུ་ལྡན་ལ་ཡི་སྟེང་དུ་མེ་རྟོགས་ནས་མེ་དེ་རྟག་པ་ཡིན་ཟེར་ནས་རྒྱག་ཚད་དུ་མེ་མི་རྟག་པ་རྟོགས་པ་འདུག་ཟེར་ནས་ལྟ་ས་ཁུལ་དེ་བཏང་ང་ར་བ། ད་དེ་ལ་རང་ལུགས་ལན་ག་པར་ཡང་མི་འདུག་བ། ཐར་ལམ་གསལ་བྱེད་ནང་ལ་མི་འདུག་བ། མི་འདུག་བ། ག་པར་འདུག་ཡ། མི་རྟག་པ་ལ་རྩ་བ་ཉིད་ནས་སྐད་ཆ་རྙོག་དྲ་རྩ་ནས་ཡོད་མ་རེད། མི་རྟག་པ་ལ་སྐད་ཆ་རྩ་ནས་ཡོད་མ་རེད། ད་དེ་ད་ལྟ་ང་ཚོ་ཡར་ནས་མ་ཙི་ཙི་རྩོད་ལྔ་པ་བརྩིས་པ་རེད། ལྔ་པ་ག་རེ་རེད། མེ་གྲུབ་དུས་དུ་བ་གཞི་ནས་སྐྱེ་རྒྱུ་རེད། ཁ་ཅིག་གིས་ལྟ་ས་བཏང་ར་བ། དུ་བ་གྲུབ་དུས་ཙམ་མེ་རྦད་དེ་ལ་རྒྱབ་རླུང་རྒྱབ་ཕྱིན་ཚར་རེད། བྱས་དུས་ཙམ་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཁྱོད་རེད་ལབ་ཀྱི་འདུག་བ། ག་པར་ཁྱབ་ཀྱི་འདུག་བ་ཟེར། མ་ཡོད་ག་རེ་ཟེར་ན། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་གཉིས་མཉམ་པོ་ཡོད་ས་ཅིག་དགོས་རེད། མེ་གྲུབ་དུས་དུ་བ་ཡོང་རྒྱུ་རེད་བ། གཉིས་ཀ་མི་འདུག་བ། དུ་བ་ཡོད་དུས་ཙམ་མེ་ཕྱིན་ཚར་སོང་ང་། ད་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ག་པར་འདུག་ཟེར་ཡ་རོགས་ཀུན། ཟེར་བ་ལ་དེ་ནི་རྒྱུ་འབྲས་ལ། བསྐྱེད་བྱ་སྐྱེད་བྱེད་ཟེར་སྐད་ཆ་དེ་བཤད་ན་འགྲིག་གི་རེད། གོ་བྱ་གོ་བྱེད་ཟེར་དེ་སྐད་ཆ་དེ་སྟོང་པ་རེད་བཤད་སོང་ང་། ཟེར་ཡོང་དུས་ད་ལྟ་རང་ལུགས་ལན་ག་རེ་རྒྱག་གི་འདུག་གོ་བྱ་གོ་བྱེད་དུ་ཐལ་ལ་ཟེར་ལབ་ལན་རྒྱབ་པ་ཡིན་པའི་ཕྱིར། རེད་བ། འོ་དེ་ལན་དེ་ཏག་ཏག་འདུག་བ། ད་མི་རྟག་པ་ཟེར་དེ་ལ་ལན་རྩ་བ་ཉིད་ནས་མི་འདུག་བ། བྱས་ཙང་འབྲས་རྟགས་ལ་བརྟེན་པའི་རྩོད་པ་ལྔ་ཟེར་དུས་སུ་གཅིག་ལ་ལན་མེད་པས་མང་ཆེ་བ་དེ། རྗེས་སུ་འགྲོ་ལྡོག་ད་ངོ་མ་བཤད་ན་གྲུབ་ཐག་ཆོད་རེད། གྲུབ་པ་ཡིན་པར་ཐལ། ངས་བཏང་ངོ་། ད་རྗེས་སུ་འགྲོ་ལྡོག་གྲུབ་པ་ཡིན་པར་ཐལ། ཉ་ཉ་ཉ། དུ་བ་དང་མེ་གཉིས་པོ་དེ་རྒྱུ་འབྲས་རེད་མ་རེད། རེད་སོང་ང་། བྱས་ཙང་དུ་བ་དེ་ཆོས་ཅན་མེའི་འབྲས་བུ་ཡིན་པའི་ཕྱིར། མེ་དང་མེའི་སྟེང་དུ་ཡོད་མཁན་གྱི་མི་རྟག་པ་དེའི་ཡང་འབྲས་བུ་ཡིན་པའི་ཕྱིར། ཚ་ཆེ། ད་མེད་ཟེར་མ་ཟེར་མ་ཟེར་མ་ཟེར། དེ་འདྲའི་དུ་བ་དེ་དང་མེའི་སྟེང་དུ་ཡོད་མཁན་མི་རྟག་པ་གཉིས་པོ་དེ་ཆོས་ཅན། རྗེས་སུ་འགྲོ་ལྡོག་གྲུབ་པར་ཐལ། རྗེས་སུ་འགྲོ་ལྡོག་གྲུབ་པ་ཡིན་པར་ཐལ། ཁོ་ལ་རྗེས་སུ་འགྲོ་ལྡོག་གི་འབྲེལ་བ་ཡོད་པའི་ཕྱིར། མ་ཟད་སྤྱི་བཏང་དང་ད་རེས་སྐད་ཆ་མི་འདུག་གང་ལྟར་རྗེས་སུ་འགྲོ་ལྡོག་གི་འབྲེལ་བ་ཡོད་པའི་ཕྱིར། རྗེས་སུ་འགྲོ་ལྡོག་ཡོད་པའི་འབྲེལ་བ་ཡོད་ན་ཚ་རྗེས་སུ་འགྲོ་ལྡོག་གི་འབྲེལ་བ་གྲུབ་པར་ཐལ། གྲུབ་ན་ཚ་རྗེས་སུ་འགྲོ་ལྡོག་མི་འགྲུབ་ཟེར་ནས་ལན་རྒྱག་རྒྱུ་མ་ཡིན་པར་ཐལ། ཕྱི་རྒོལ་དེ་ཟེར་ག་ཟེར། འོ་གང་བྱས་དེ་འདྲས་རེད་བཞག་ཡང་དེ་རེད། ད། དང་པོ་དེ་གི་ལན་བརྒྱབ་སོང་ཨ། དུ་བ་ཙམ། དུ་བ་སྐྱ་བོ་བཀོད་ན་ནི། རྟགས་ཡང་དག་ཡིན་པར་འདོད། དོན་ལ་མེ་གོ་བྱེད་རྟགས་ཡང་དག་ཡིན་པར་འདོད། སྐྱ་བོ་ཙམ་བཀོད་ན་ནི་སྐྱ་བོ་ཟེར་ན་དཀར་པོ་རེད་པ། དཀར་པོ་ཙམ་བཀོད་ན་ནི་རྟགས་ཡང་དག་མ་ཡིན་ཏེ། ཁྱབ་པ་འཁྲུལ་བའི་ཕྱིར། ཁྱབ་པ་འཁྲུལ་ཏེ། དཀར་པོ་ཡོད་ན་མེ་ཡོད་པས་མ་ཁྱབ་པའི་ཕྱིར། མེ་ལྡོག་པའི་སྟོབས་ཀྱིས་ཡང་དཀར་པོ་ལྡོག་པས་མ་ཁྱབ་པའི་ཕྱིར་ཟེར། འོ་ཁྱོད་ཁྱབ་པ་འཁྲུལ་བའི་ཕྱིར་ཟེར་ལབ་པ་རེད་པ། འོ་ཐུགས་ཟེར། ད་ཡིན་དུས་ཙང་གཉིས་པ་དེ་ལ་ག་རེ་རེད་ཟེར་ན། རྩྭ་དང་སོག་མའི་མེ་དེ་དུ་བའི་གོ་བྱ་མ་རེད་ཟེར་དུས་ཙང་རྩྭ་དང་སོག་མའི་མེ་དེ་བསྒྲུབ་བྱ་ལ་བཞག་ནས་དུ་བ་ཡིས་དེ་སྒྲུབ་ཐུབ་ཀྱི་མ་རེད་དེ། ཁོ་སྒྲུབ་སོང་ན་ད་འབྲས་རྟགས་ཡིན་དགོས་རེད། ཡིན་ན་རྩྭ་དང་སོག་མའི་མེ་དེ་རྒྱུ་དང་། དུ་བ་སྤྱི་ཙམ་པ་ཁོ་འབྲས་བུ་ཡིན་ཟེར་དགོས་རེད། དེ་འབྲས་བུ་ལ་འགྲོ་གི་མི་འདུག་ཨ། མི་འགྲོ་སྟེ་ཁོ་ལ་འབྲེལ་བ་མ་གྲུབ་པའི་ཕྱིར། གྲུབ་ན་ད། དུ་བ་དེ་རྩྭ་དང་སོག་མའི་མེ་དང་ཐ་དད། རྩྭ་དང་མེ་སོག་མའི་མེ་ལྡོག་པའི་སྟོབས་ཀྱིས་དུ་བ་ལྡོག་སོང་མ་གཏོགས་ཏེ། ཙན་དན་གྱི་མེ་ལྡོག་པའི་སྟོབས་ཀྱིས་དུ་བ་མི་ལྡོག་པའི་ཕྱིར་ཏེ། ཙན་དན་གྱི་མེ་མེད་ས་ལ་དུ་བ་ཡོད་པའི་ཕྱིར། གཅིག་པ་རེད་པ། རྩྭ་དང་སོག་མའི་མེ་ཟེར། འོ་དེ་རེད། དེ་ལ་ལན་དེ་རྒྱབ་པ་རེད་པ། འདུག་ཟེར། ད་ལན་དང་པོ་དེ་རྒྱབ་དུས་ཙང་རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་སོང་ན་ཡིན་པར་འདོད་ཟེར་ལན་རྒྱབ་པ་ཡིན་པའི་ཕྱིར། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་ཡིན་པར་གསུངས་པར་འདོད་ཟེར་ག་རེ་ག་རེ་ཡིན་ཟེར་ཡ་རེད། རྟགས་ཀྱི་བྱེ་བྲག་ཁྱད་པར། རྟགས་ཀྱི་བྱེ་བྲག་ཟེར་རྟགས་སྤྱི་ཙམ་པོ་ག་རེ་བཞག་དུ་བ་དེ་བཞག་ཁོའི་བྱེ་བྲག་འོ་དུ་བ་སྐྱ་རོ་དང་དུ་བ་སྔོ་བོ་དང་དུ་བ་ཁམ་པ་ཟེར་སོང་ན། འོ་དུ་ལྡན་ལ་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་ཡིན་ཟེར་ལན་བརྒྱབ་པ་ཡིན་པའི་ཕྱིར། ད་དེ་རང་ལུགས་ལན་བརྒྱབ་པ་རེད་པ། ཡིན་ན་ཟེར་ད། འོ་དེ་ཡིན་དུས་ད་དུ་ལྡན་ལ་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་ཡིན་ཟེར་སོང་ང་། རྟགས་ཀྱི་བྱེ་བྲག་དུ་བའི་བྱེ་བྲག་གང་ཡིན་པ་དེ། ཡིན་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ། ཙན་དན་གྱི་དུ་བ་ཡོད་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པར་ཐལ། ས་ཅི་ད། ཨོ་རེད། དུ་བ་སྐྱ་བོ་ཟེར་ཚེ་དུ་བ་བྱེ་བྲག་ཟེར་ཡིན་གཅིག་མིན་གཅིག་དུ་བ་སྐྱ་བོ་ཟེར་ཡ་རེད་ཅེ། མ་རེད། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་སོང་ན་ཡིན་པར་འདོད་དོ། བྱས་ཙང་ངས་བཏང་གི་ཡ་རེད། ཙན་དན་གྱི་དུ་བ་ཡོད་པའི་ཕྱིར་ཟེར་དུ་བ་ལབ་ཡོང་གི་འདུག་ཨ་ན། ཀ་ཡི་ཀུ་ཡི་ག་རེད། ཙན་དན་གྱི་མེ་ལ་དུ་བ་ཡི་སྐད་ཆ་བཤད་ཡོད་མ་རེད་པས། ཙན་དན་གྱི་དུ་བ་ལ་ཙན་དན་གྱི་དུ་བ་ལ་སྐད་ཆ་བཤད་ཡོད་མ་རེད་པས། ཡིན་གཅིག་མིན་གཅིག་དུ་བ་ཡོད་ངེས་སྒྲ་དེ་ངེས་ལ་སྦྱར་དགོས་ག་རེ་བྱས་རེད་ནི། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཅི་ན་གསུངས་པ་ཡོད་འདོད་དོ་ཟེར་བ། རྟགས་ཀྱི་བྱེ་བྲག་གི་ཁྱད་པར་ཁོ་ག་རེ་རེད། ཨོ་དེ་རེད་བ། ཨོ་ཁོས་ཁ་ཅིག་དེ་ལ་དུ་བ་སྐྱ་བོ་བྱས་དུ་བ་སྔོ་བོ་བྱས་དུ་བ་ཁམ་པ་གསུམ་མ་གཏོགས་མ་ལབ་རེད་ཟེར། སོ་ཟེར་ཚིག་ཞིག་ལབ་ཡོད་རེད་ཡ་མ་རེད། མ་ཁ་ཅིག་དེ་ལབ་ཡོད་རེད་མ་རེད་ག་རེ་ཟེར་རེད། ཁ་ཅིག་དེ་སོ་ཟེར་ནང་ལ་ག་རེ་བཅུག་བཞག་རེད། དེ་དུ་བ་སྐྱ་བོ་དང་སྔོ་བོ་དང་ཁམ་པ་སོགས་ཀྱང་མ་རེད། སོ་ཟེར་ཡོད་མ་རེད། ལྟོས་དང་། ཚིག་དེ་ལྟ་དང་། མེ་ལས་དུ་བ་སྐྱ་བོ་དང་སྔོ་བོ་དང་ཁམ་པ་སོགས་སྐྱེ་བ་མཐོང་བས་སྐྱ་བོ་སོགས་ཀྱང་འདུག་གོ། སྐྱ་བོ་མེ་གོ་བྱེད་ཐལ་ཟེར་ལབ་འདུག་སོགས་འདུག་ག་ཨོ་སོགས་དེ་ནང་ལ་ག་རེ་བཅུག་དེ་རེད་འདུག་བ། བྱས་ཙང་ད་འོ་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་ཙན་དན་གྱི་དུ་བ་ཡོད་པའི་ཕྱིར་ན་རྟགས་ཡང་དག་མ་ཡིན་པར་ཐལ། ཨོ་རྟགས་ཡང་དག་མ་རེད་བ། མ་ཡིན་པ་ག་རེ་བྱས་རེད། ཨོ་ཕྱོགས་ཆོས་གྲུབ་དུས། ཨོ་བསྒྲུབ་བྱ་གྲུབ་འགྲོ་བ་རེད་ཟེར་དེ་ཡིན་ཏེ། ཨོ་ཙན་དན་དུ་ལྡན་ལ་ཡི་སྟེང་དུ་ཙན་དན་གྱི་མེ་རྟོགས་ན་དུ་ལྡན་ལ་ཡི་སྟེང་དུ་མེ་རྟོགས་དགོས་ཏེ། ཐག་རིང་པོ་ནས་ཙན་དན་གྱི་དུ་བ་ཡིན་པའི་སྤུ་རིས་འབྱེད་ཐུབ་ཀྱི་མ་རེད་ཟེར་ཡ་ར། སྤུ་རིས་འབྱེད་ཟེར་ན་ཕའི་དུ་བ་དེ་ཙན་དན་གྱི་དུ་བ་རེད་དོ། ཤུག་པའི་དུ་བ་རེད་དོ། ཐག་རིང་པོ་ནས་ཙན་དན་གྱི་དུ་བ་ཁོ་ལ་བཟོ་ལྟ་ལོགས་ཀ་ཡོད་ན་ད་འགྲིག་གི་རེད་བ། ཕའི་བཟོ་ལྟ་གྲུ་བཞི་རེད་འདུག་བ་ཟེར་བྱས་ད་ཙན་དན་གྱི་དུ་བ་རེད་བྱ། འདི་ག་རེ་ཟེར་ན་དུ་བ་ཁོ་ཟིང་ཆང་པ་ཅན་ཡོད་ཙན་དན་གྱི་དུ་བ་རེད་མི་འདུག་ཙན་དན་གྱི་དུ་བ་ཡིན་ན་གྲུ་བཞི་ཐོན་ཡོང་གི་དེ་འདྲ་ཟེར་ཡ་ཡོད་མ་རེད་བ། མེད་དུས་ཙན་དན་གྱི་དུ་བ་ཁོ་རྟོགས་ག་འགྲོ་དུས་ག་རེ་བྱེད་དགོས་བ་རེད། ཙན་དན་མེ་ཚོ་འཁྲིས་སྐོར་ལ་འགྲོ་བ་ཡིན་མེད་ཅིག་འཁྲིས་ལ་སླེབས་པ་ཙམ་གྱིས་ཕན་གྱི་མ་རེད་བ། ཕན་གྱི་མ་རེད། ག་རེ་རེད་ཟེར་ན་འཁྲིས་དེ་ན་ཙན་དན་གྱི་ཡོད་པ་ཅིག་ཤིང་གོ་དེ་མེ་བཏང་ཡ་གོ་དེ་དང་དྲི་མ་ཙན་དན་དྲི་མ་དེ་འཁྲིས་དེ་ཁ་གི་རེད་བ། ད་ག་རེ་བྱེད་དགོས་ཟེར་ན་མེ་ཁོ་ར་ཤིང་ཁོ་ར་ཚུར་འཁྱེར་ནས་མེ་ཚིག་ཡ་གོ་ཤིང་ཁོ་ཚིག་ཚུར་འཁྱེར་ཡོང་ནས། དེ་ག་རེ་འདུག་བལྟ་དགོས་རེད་བ། དེ་འདྲའི་ཤིང་དེ་ཙན་དན་རེད་ཟེར། འོ་ད་དེ་དུ་བ་དེ་ཙན་དན་རང་རེད་ཟེར་མ་གཏོགས་ཙན་དན་འཁྲིས་དེ་ལ་བཞག་དེ་ཙན་དན་བཙོང་མཁན་མེད། ཙན་དན་བཙོང་མཁན་མ་སོ་དེ་ཚོང་ཁང་མང་པོ་འདུག་ཁོ་ཚོའི་ནང་ལ་སྤོས་སྤར་ཡོང་དུས་དེ་འདྲའི་དུ་བ་དེ་ཆོས་ཙན་དན་གྱི་མེ་ཡིན་པ་དང་། ཙན་དན་གྱི་དུ་བ་ཡིན་པ་དང་། ཡིན་པ་དང་། འཁྲིས་དེ་ན་ཁོ་དུ་བ་དེ་ནི་དོན་གོས་འཁྲིས་དེ་ན་ཙན་དན་དྲི་མ་ཁ་ཡི་ཞིག་ཁྱབ་པ་མི་འདུག་ཨ། ཁྱབ་པ་མི་འདུག་ཨ། ད་ཅི་ཙན་དན་གྱི་དུ་བ་ཡིན་པ་རྟོགས་པ་ལ་ག་རེ་དགོས་ཀྱི་འདུག་གང་འབར་རྒྱུ་མེ་དེ་ཉིད་ཙན་དན་གྱི་མེ་ཡིན་པ། ཤིང་དེ་ཙན་དན་ཡིན་པ་རྟོགས་དགོས་ཀྱི་འདུག་ཨ། མེ་འོ་བྱས་ད་འཁྲིས་ལ་མ་འདུག་ལས་ན་མ་འདུག་མི་འདུག་ཨ། འོ་དེ་ཟེར་རྒྱུ་ཡིན་པ་དང་། རེད་སོང་ཨ། འོ་དེ་རེད་ད། མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤེད་ཀྱིས་ཞིག་ན་ཆོས་ཅན། འོ་གྲང་རེག་རྒྱུན་ཆགས་སུ་གནས་པ་མེད། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤེད་ཀྱིས་ཞིག་ན་ཆོས་ཅན། གྲང་རེག་རྒྱུན་ཆགས་སུ་གནས་པ་མེད་དེ། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན་པར་ཐལ། གཞི་དེའི་སྟེང་དུ་ཙན་དན་གྱི་མེ་སྟོབས་ཆེན་པོ་ཡོད་པ་རྟོགས་ན། གཞི་དེའི་སྟེང་དུ་གྲང་རེག་རྒྱུན་ཆགས་སུ་མེད་པ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་ཡིན་པ་དང་ཙན་དན་གྱི་མེ་སྟོབས་ཆེན་པོ་རྟོགས་པའི་ཕྱིར་ལ་ཐག་རིང་པོ་ནས་ཙན་དན་གྱི་མེ་ཁོ་ཟེར་དུས་ཙམ་ཡང་བཟོ་ལྟ་ཡང་ལོགས་ཀ་ཅིག་འབར་རྒྱུ་ཡོད་ན་འགྲིག་བསྡད་རེད། ཁྱོད་རང་ཐག་རིང་པོ་ནས་རྟོགས་ཀྱི་རེད། རེད་བ། ཙན་དན་གྱི་མེ་ཁོ་ཡང་ག་རེ་ཡིན་ན་ཡག་པའི་ཏི་ཡ་བཟོ་ལྟ་འབའི་སྙིང་རྗེ་པོ་དེ་འདྲ་ཐོན་རྒྱུ་ཡོད་ན་ནི་ད་འོ་དེ་མ་རེད། ད་མ་ཡིན་ད་མ་ཡིན་དེ་ད་མ་ཡིན་དེ་ད་ཐག་རིང་པོ་ནས་ཙན་དན་གྱི་ཐག་རིང་པོ་ནས་ཙན་དན་གྱི་མེ་སྟོབས་ཆེན་པོ་དེ་རྟོགས་མི་ཐུབ་པའི་ཕྱིར། མི་ཐུབ་པ་ཡིན་ཙང་ཐག་རིང་པོ་ནས་ཙན་དན་གྱི་མེ་ཡི་སྤུ་རིས་འབྱེད་མི་ཐུབ་པའི་ཕྱིར། མི་ཐུབ་པ་ཡིན་ཙང་ཚར་རེད། འཁྲིས་དེ་འགྲོ་དགོས་ཕྱིར། ད་ཙན་དན་གྱི་མེ་སྟོབས་ཆེན་པོ་ཡོད་ས་གོ་ལ་རྔུལ་ནག་རྒྱབ་དུས་ཡ་དེ་འདུག་དེ་ན་གྲང་མོ་ཡོད་ཡིན་ན་མེད་ན་ཟེར་དེ་དེ་གཉིས་སུ་ཡོད་རེད། རྩ་བ་ཉིད་ནས་མེད་པའི་ཕྱིར། ད་ཁོ་གི་ལུང་པ་དེ་སླེབས་དེར་ལུང་པ་ཁོ་རང་དེ་རྔུལ་ནག་རྒྱབ་དེར་མི་ཁོ་དེ་རྔུལ་ནག་ཞེ་པོ་རྒྱབ་དེར་ད་དུང་དེ་ན་གྲང་རེག་ཡོད་ཡིན་ན་མེད་ན་བསམ་མཁན་སུ་ཡོད་རེད། ད་ཁོ་གི་དེ་འདྲའི་མི་དེ་དགའ་རོགས་དགའ་རོགས་རེད་དེ་མ་རེད། ཁོ་རང་དཔེ་འདི་ནི་རྔུལ་ནག་རྒྱབ་ནས་ཙན་དན་གྱི་མེ་སྟོབས་ཆེན་པོ་ཡོད་ས་བ་སླེབས་དུས་རྔུལ་ནག་རྒྱབ་ནས་འདི་ནི་མ་ཐིགས་པ་ཞིག་དང་ཁ་སྐོམ་དེར་ད་དུང་ཡང་འདིའི་ནང་ན་གྲང་རེག་ཡོད་ཡིན་ན་མེད། ད་དུང་ཁོའི་བསམ་པ་ལ་ད་གྲང་མོ་ཞིག་བྱུང་ན་བསམ་གྱི་ད་དུང་ཡང་གྲང་རེག་དོན་དུ་གཉེར་བ་ཡིན་པའི་ཕྱིར། རྙེད་ཀྱི་རེད་མ་རེད་ཡ། གྲང་མོ་གཏོང་རྒྱུ་བྱུང་ན་བསམ་གྱི། ང་ཚོ་བོད་ནས་ཡོང་མཁན་མི་ཚོ་ག་རེ་བྱེད་ཀྱི་འདུག་དབྱར་ཁ་ཚ་བ་སླེབས་དུས་ད་ཁྱོན་ཤེས་ནི་ཇ་བཏུང་ཟེར། ཨོ་ད་རེ་བ་མེད་ད་ང་ཚོ་ལ་ཆུ་གྲང་མོ་ཅིག་ཁྱེར་ཤོག་ཟེར། ཆུ་གྲང་མོ་ཅིག་ལ་ད་དུང་ཡང་ཅིག་ཁྱེར་ཤོག་ཟེར། ཁོ་རང་ཚོ་དཔེ་གྲང་མོ་ཁོ་རང་དོན་དུ་གཉེར་གྱི་འདུག་ཨ། གྲང་མོ་དོན་དུ་གཉེར་དུས་དེ་ན་ལུང་པ་དེ་གྲང་རེག་ཧ་ལམ་མི་འདུག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་ཙན་དན་གྱི་མེ་སྟོབས་ཆེན་པོ་ཁོ་ཡོད་ས་ཁོ་སླེབས་དུས་ད་ཙན་དན་གྱི་མེ་སྟོབས་ཆེན་པོའི་ས་ཆ་དེའི་སྟེང་དུ་གྲང་རེག་མེད་པར་རྟོགས་ཚར་བའི་ཕྱིར། རྟོགས་ན་ཚར་རེད། མ་ཡིན་ན་ཚར་རེད་ཀྱང་། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤེད་ཀྱིས་ཞིག་ན་ཆོས་ཅན། ཁ་ཡི་གྲང་རེག་རྒྱུན་ཆགས་སུ་གནས་པ་མེད་དེ། ཁ་ཡི་རེག་པ་རྒྱུན་ཆགས་སུ་གནས་པ་མེད་དེ། གྲང་རྒྱུ་ནུས་པ་ཐོག་མ་རྒྱུན་ཆགས་སུ་མེད་དེ། གྲང་འབྲས་སྤུ་ལོང་བྱེད་རྒྱུན་ཆགས་སུ་གནས་པ་མེད་དེ། རྟགས་བསྒྲུབ་བྱའི་ཆོས་གཞི་དེ་བཀོད་ནས། མ་ཟད་མ་ཟད་མ་ཟད་དེའི་གཞི་དེ་བཀོད་ནས། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་དངོས་པོ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་གཞི་མ་ཡིན་པ་དང་། མ་ཡིན་ན་ཁྱེད་དཔེ་ཆ་དང་འགལ་ད་ག་རེ་འདུག་མ་རྒན། འགལ་བའི་འབྲས་བུ་དམིགས་པ་བཞི། འགལ་བའི་ཁྱབ་བྱ་དམིགས་པ་བཞི། ཁྱབ་བྱ་དམིགས་པ་བཞི་དེ། ད་སྐད་ཆ་ད་བཞི་ཡོད་རེད་དེ་ན། འགལ་བའི་ཁྱབ་བྱ་དམིགས་པའི་བཞི་ཡོད་རེད། བཞི་པོ་དེ་ལ་ག་རེ་བཀོད་ཀྱི་རེད། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤེད་ཀྱིས་ཞིག་ན་ཆོས་ཅན། གྲང་རེག་རྒྱུན་ཆགས་སུ་གནས་པ་མེད་དེ། གྲང་འབྲས་སྤུ་ལོང་བྱེད་རྒྱུན་ཆགས་སུ་གནས་པ་མེད། ཁ་ཡི་རེག་པ་རྒྱུན་ཆགས་སུ་གནས་པ་མེད། གྲང་རེག་རྒྱུན་ཆགས་སུ་གནས་པ་མེད་དེ། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཕྱིར་ཟེར་ན་རྟགས་གཞི་རེད་འགྲོ་རེད་མ་རེད། ཨོ་ཧོ། མི་རེད་བ། ད་ཐག་རིང་པོ་ནས་ཙན་དན་གྱི་མེ་སྟོབས་ཆེན་པོ་ཧ་མ་གོ་བའི་ཕྱིར། ད་གིན་གཅིག་པ་སླེབས་ཡོང་གི་འདུག་བ། ད་གིན་ཁྱོད་རང་ཚོ་ག་རེ་ཟེར་ན་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་ཙན་དན་གྱི་དུ་བ་ཡོད་པའི་ཕྱིར་ཟེར་ན་རྟགས་ཡང་དག་རེད་ཀྱི་མ་རེད་ཟེར། མི་རེད་བ། ག་རེ་ཟེར་ན་རྟགས་ཡང་དག་ཡིན་ན་ཕྱོགས་ཆོས་སྔོན་ལ་རྟོགས་དགོས་རེད་བ་ཟེར། བསྒྲུབ་བྱ་མ་རྟོགས་གོང་དུ་བྱས་ཙང་དུ་ལྡན་ལ་ལ་ཆོས་མེ་ཡོད་དེ་ཙན་དན་གྱི་དུ་བ་ཡོད་པའི་ཕྱིར་ཟེར་ན་བསྒྲུབ་བྱ་རྟོགས་དུས་ད་དུ་ལྡན་ལ་ཡི་སྟེང་དུ་མེ་ཁོ་རྟོགས་ཡ་དགོས་རེད་བ། དེ་མ་རྟོགས་གོང་དུ་ཕྱོགས་ཆོས་རྟོགས་དུས་ད་དུ་ལྡན་ལ་ཡི་སྟེང་དུ་ཙན་དན་གྱི་དུ་བ་དེ་རྟོགས་དགོས་རེད་བ། ཙན་དན་གྱི་དུ་བ་རྟོགས་པ་བྱེད་པ་ལ་ཐག་རིང་པོ་ནས་ཙན་དན་གྱི་དུ་བ་རྟོགས་ཀྱི་མ་རེད། མ་ཡིན་ཙང་། དུ་ལྡན་ལ་ཁོ་རང་རང་གི་སྒང་དུ་འགྲོ་དགོས་ཀྱི་རེད། དེའི་སྟེང་དུ་ཁོ་ཡོད་དུས་ད་དེའི་སྟེང་དུ་མེ་ཁོ་མངོན་སུམ་མཐོང་དུས་ད་དུ་ལྡན་ལ་ཡི་མེ་དེ་མངོན་སུམ་དུ་ཕྱོགས་ཆོས་གྲུབ་དུས་ཙ་ནས་བསྒྲུབ་བྱ་གྲུབ་འགྲོ་གི་འདུག་རྟགས་ཡང་དག་མ་རེད་ཟེར་ལབ་པ་རེད་བ། དེ་ཡིན་ན་དུ་ལྡན་ལ་ལ་མ་རེད། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤེད་ཀྱིས་གྲང་རེག་རྒྱུན་ཆགས་སུ་གནས་པ་མེད་དེ། ཙན་དན་གྱི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཕྱིར་ཟེར་ཕྱོགས་ཆོས་རྟོགས་དུས་ད་ས་ཆ་དེའི་སྟེང་དུ་ཙན་དན་གྱི་མེ་སྟོབས་ཆེན་པོ་ཡོད་པ་རྟོགས་དགོས་རེད་བ། དེ་རྟོགས་པ་ལ་ཐག་རིང་པོ་ནས། རྟོགས་མི་ཐུབ་པ་ད་གིན་དང་གཅིག་པ་ཡིན་པའི་ཕྱིར། ད་ཚིག་ཁོ་རང་རང་ལ་འགྲོ་དགོས་ཤིང་འགྲོ་ན་ཙན་དན་གྱི་མེ་སྟོབས་ཆེན་པོའི་ས་ཆ་ཁུལ་གང་དུ་འགྲོ་རེད་བ། ད་དེ་ནི་རྔུལ་ནག་ཤོར་འགྲོ་རེད་བ། འོ་ཤོར་ཡོང་དུས་ད་གྲང་མོ་མི་འདུག་ཟེར་གི་རེད་བ། ཟེར་གི་ཡོང་དུས་གྲང་རེག་རྒྱུན་ཆགས་སུ་གནས་པ་ཅི་ད་མེད་པ་ཧ་གོ་གོ་ར་རེད། གྲང་རེག་རྒྱུན་ཆགས་གནས་ཡ་གི་རེད་ཅེས་གྲང་མོ་རྩ་བ་ཉིད་མེད་པ་རྟོགས་ཕྱིར། དེ་ནི་གྲང་རེག་ད་དུང་ཉི་མ། ད་མ་གིས་ག་རེ་ཟེར་སོང་། རྩོད་པ་གསུམ་པ་དེ་ལན་གོ་ལ། འོ་ལ་ཡི་དུ་བ་དེ་ཟེར་ནི་རྟགས་སུ་ཁོ་བོ་མི་འདོད་དེ་བྱས་རེད་བ། ད་ཕྱིན་འདི་ད་རང་ལུགས་ལ་ག་རེ་ཟེར་ཡ་རེད། ལ་ཡི་དུ་བ་དེ་དུ་ལྡན་ལ་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་མ་རེད་ཟེར་ཡ་རེད་བ། ད་ལ་ཡི་དུ་བ་དེ་ཆོས་ཅན། དུ་ལྡན་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་མ་ཡིན་པར་ཐལ། ལ་ཡི་དུ་བ་ཆོས་ཅན། དུ་ལྡན་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ། འོ། དུ་བའི་བྱེ་བྲག་ཡིན་པའི་ཕྱིར། ཁྱབ་མ་བྱུང་། ད་ཡང་ལ་ཡི་དུ་བ་དེ་ཡང་འཁྲིས་ཁོ་སླེབས་དུས་དེ་རྟགས་ཡང་ཡ་ག་འགྲོ་དགོས་ཨ་ད། མི་དགོས་ན། ཐག་རིང་པོ་ནས་རྟོགས་ཐུབ་ཀྱི་རེད་མ་རེད། ཐག་རིང་པོ་ནས་ལ་ཡི་དུ་བ་མཐོང་གི་རེད་མ་རེད། མཐོང་གི་རེད་བ། ཐག་རིང་པོ་ནས་ས་ཆ་ཁོའི་སྒང་དུ་ལ་ཡི་དུ་བ་ཡོད་པ་རྟོགས་ལ། ས་ཆ་ཁོའི་སྒང་དུ་མེ་ཡོད་མེད་ལ་ཐེ་ཚོམ་ཟ་མཁན་གང་ཟག་ཡོད་པའི་ཕྱིར། ཡོད་ཟེར་མེད་ཟེར། འོ་ཡོད་ད། དེ་འདྲའི་མི་དེ་ལ་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར། རྟགས་ཡང་དག་ཡིན་པའི་ཕྱིར། ག་རེ་མ་གྲུབ། ཨོ་ཧོ། ག་རེ་ཟེར་རེད། ལ་ཡི་དུ་བ་ཡོད་ན། ལ་ཡི་མེ་ཡོད་པའི་ཁྱབ་པ་རྟོགས་མི་དགོས་པའི་ཕྱིར། མི་དགོས་པར་ཐལ། ལ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་ན་འགྲིག་གི་ཨ་རེད་པ། དུ་ལྡན་ལ་ལ་ཆོས་ཅན། ལ་ཡི་མེ་ཡོད་དེ་ཟེར་མཁན་མི་འདུག་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད། ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ན་མ་གཏོགས། དུ་ལྡན་ལ་ལ་ཆོས་ཅན། ལ་ཡི་མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར་ངས་ལབ་རྒྱུ་མ་བྱུང་། འགྲོ་གི་རེད། ག་འདྲས་འགྲོ་གི་རེད། ཨོ་འགྲོ་དགོས་ག་རེ་བྱེད་ཡ་བ་རེད། འགྲོ་དགོས་དེ་ག་རེ་བྱེད་ཡ་རེད། ག་རེ་མེད་མེད་མེད། ག་རེ་ཟེར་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 མ་རེད། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ། ཨ་ཉ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ། ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ན། ཉ་ཉ་ཉ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ། ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ནས་བཀོད་སོང་ན། ལ་ཡི་དུ་བ་དེ་བསྒྲུབ་བྱའི་ཆོས་ལ་འགྲོ་དགོས་ཐལ། མི་དགོས་ན། ཚ་ཆེ། ད་འོ་ན་ག་རེ། མ་རེད་ཟེར། ལ་ཡི་མེ་ཟེར་ཡ། ལ་ཡི་མེ་བསྒྲུབ་བྱའི་ཆོས་ཟེར་དུས་ད་བསྒྲུབ་བྱ་ལ་ཟེར་བ་ལ། ལ་ཡི་མེ་ཁོ་བསྒྲུབ་བྱའི་ཆོས་ལ་སླེབས་འགྲོ་རོ། ལོ་ཀ་ཁ་སུས་ཡ་ཁྱོད། རྒྱ་གར་གཞུང་གིས་འདི་འདྲ་ལབ་པ་རེད། ཁྱེད་རང་ཚོ་ལ་ཡི་དུ་བ་བཏང་ཁོན་བྱས་ལ་ལ་ཡི་མེ་དེ་བསྒྲུབ་བྱའི་ཆོས་ལ་མ་སོང་ན་རྩ་བ་ཉིད་འགྲིག་གི་མ་རེད་ཟེར་ནས་རྩ་ཁྲིམས་བཟོས་བཞག་ཡིན་པ་དང་། འོ་ན་ག་རེ་ལ་ཡི་དུ་བ་རྟགས་སུ་བཀོད་སོང་ན་ལ་ཡི་མེ་བསྒྲུབ་བྱའི་ཆོས་ལ་འགྲོ་དགོས་ག་རེ་བྱས་རེད། དགོས་ཟེར་ཡ་རེད། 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 ག་རེ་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 བྱས་ན་ག་རེ་བྱས་ན། མ་ཟད་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ན་ཨ་ནི། མེ་ཐོག་ན་ལ་ཡི་དུ་བ་ཆགས་མ་རེད། ད་ལ་ཡི་དུ་བ་རྟགས་ལ་བཀོད་སོང་ན་ལ་ཡི་དུ་བ་ལ་ཡི་མེ་དེ་བསྒྲུབ་བྱའི་ཆོས་ལ་བཟུང་དགོས་ཏེ། དེ་དགོས་ཟེར་ཡ་རེད་ཁོ་ཚོ། མེ་ལྡོག་ན་ལ་ཡི་དུ་བ་ལྡོག་པས་མ་ཁྱབ། མེ་ལྡོག་པའི་སྟོབས་ཀྱིས་ལ་ཡི་དུ་བ་ལྡོག་འགྲོ་བ་མ་ཡིན་པར་ཐལ། ཅེས་ཁྱབ་པ་ཡིན་པར་ཐལ། ད་ཁྱེད་རང་དེ་ག་ཡིན་དེ་ཡིན་རེད། མེ་ལྡོག་ན། མེ་ལྡོག་པའི་སྟོབས་ཀྱིས་ལ་ཡི་དུ་བ་ལྡོག་པས་ཁྱབ་པ་ཡིན་པར་ཐལ། མེ་ལྡོག་པའི་སྟོབས་ཀྱིས་དུ་བ་ལྡོག་པ་ཡིན་པའི་ཕྱིར། སྤྱི་དུ་བ་ལྡོག་ན་ལ་ཡི་དུ་བ་ཡང་ལྡོག་དགོས་པའི་ཕྱིར། འོ་ད་སྤྱི་ཁེགས་ན་བྱེ་བྲག་ཁེགས་དགོས་པའི་ཕྱིར། ད་དེ་ལུང་པ་དེ་ཡོད་མ་རེད། ག་རེ་བྱེད། ད་ཁོས་གཅིག་ལབ། ད་གོ་ད་ཁོས་གཅིག་ལབ་དེ་ག་རེ་བྱེད། ག་རེ་བྱེད། ཁོས་གཅིག་ལབ་དེ་ག་རེ་བྱེད། ཨ་ལི་མཐུན་དཔེ་གཡུལ་བཞག་དང་ངས་ལ་ཨ་ལི་ང་དྲག་པ་རེད། མཐུན་དཔེ་དེ་ང་དྲག་པ་རེད། ལ་ཡི་དུ་བ་རྟགས་སུ་བཀོད་སོང་ན་རྟགས་དེ་གི་བསྒྲུབ་བྱའི་ཆོས་ལ་ལ་ཡི་མེ་བསྒྲུབ་བྱའི་ཆོས་སོང་གོ་ག་རེ་དེ་ཁྱོད་མོ་གོ་ན། ཚ་ཆེ། ཚ་ཆེ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ། ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པའི་ཕྱིར། གཞི་གྲུབ་ན་རྟགས་ཡང་དག་ཡིན་པའི་ཁྱབ་པ་དེ་ཟེར་གྱི་མེད་ད་ངས་ཡང་། འོ་རྟགས་ཡང་དག་ཡིན་པའི་ཕྱིར། རྗེས་ཁྱབ་གྲུབ་པ་གང་ཞིག་ཕྱོགས་ཆོས་ཡང་གྲུབ་པའི་ཕྱིར། རྟགས་གྲུབ་པ་དང་ཕྱོགས་ཆོས་གྲུབ་པའི་ཕྱིར། ཕྱོགས་ཆོས་གྲུབ་རེད་མ་གྲུབ་རེད། གྲུབ། ད་ག་རེ་མ་རེད་ཟེར། འོ་ཡག་པོ་ཞིག་ད་རྗེས་ཁྱབ་མ་གྲུབ་སྟེ། ཨོ། དེ་འདྲའི་རྟགས་དེ་ལ་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་ན་དུ་ལྡན་ལ་ཡི་མེ་རྟོགས་དགོས་པར་ཐལ། ཨོ་ཡག་པོ་ཞེ་པོ་ཅིག་འདུག་ད། མེ་ཡོད་པའི་ཁྱབ་པ་རྟོགས་ན་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་རྟོགས་ན་དུ་ལྡན་ལ་ཡི་མེ་རྟོགས་དགོས་པར་ཐལ། དགོས་པ་ག་རེ་རེད། ཚ་ཆེ། ཚ་ཆེ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རྟགས་དེ་གི་བསྒྲུབ་བྱའི་ཆོས་ལ་ལ་ཡི་དུ་བ་བཟུང་མི་དགོས་ཟེར་གྱི་ཡོད་པའི་ཕྱིར། ཨོ་མི་དགོས་པ་ཡིན་ཙང་དེ་འདྲའི་ཁྱབ་པ་དེ་ག་ཡི་དོན་དུ་རྟོགས། དེ་དེ་ལ་ཁྱོད་རྗེས་ཁྱབ་མ་གྲུབ་ཟེར་ཡ་རེད། ཨོ་རེད། ད་ཡག་པོ་ཞེ་པོ་འདུག་རྗེས་ཁྱབ་མ་རྟོགས་ཏེ། ཨོ་ཁྱབ་པ་ངེས་པ་ལ་ཁོ་རང་གཉིས་ཀ་ཡོད་ས་ཡི་གཞི་ཅིག་དགོས་པར་ཐལ། ཨོ་ཡག་པོ་ཞེ་པོ་འདུག་ད། ཡོད་ཡིན་པར་ཐལ། ཁྱབ་པ་ངེས་ས་ཡོད་པར་ཐལ། མཐུན་དཔེ་ཚང་མ་ཡི་སྟེང་དུ་ཡོད་པའི་ཕྱིར། མཐུན་དཔེ་ཚང་མ་ཡི་སྟེང་དུ་ལ་ཡི་དུ་བ་དང་མེ་མེད་པར་ཐལ། མཐུན་དཔེ་ཚང་མ་ཡི་སྟེང་དུ། མཐུན་དཔེ་ཚང་མ་ཡི་སྟེང་དུ། ཚང་མ་ཡི་སྟེང་དུ། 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 ལ་ཡི་དུ་བ་དང་མེ་གཉིས་ཀ་མེད་ཨ་ཐལ། ག་རེ་མེད། གཉིས་ཀ་མེད་ན་ག་རེ་མེད། དུ་བ་ཡིན་པར་ཐལ། ལ་ཡི་ཚང་མ་ཡི་སྟེང་དུ་ལ་ཡི་མེ་ཡོད་པ་གང་ཞིག་དུ་བ་ཡང་ཡོད་པའི་ག་ས། མེ་དུ་བ་ཡོད་པ། ལ་ཡི་དུ་བ་ཡོད་པ་གང་ཞིག་མེ་ཡང་ཡོད་པའི་ཕྱིར། རྟགས་གྲུབ་པ་དང་རྟགས་དང་པོ་གྲུབ་པ་གང་ཕྱི་མ་གྲུབ་པའི་ཕྱིར། ག་རེ་མ་གྲུབ། འོ་ཚང་མ་ཡི་སྟེང་དུ་ལ་ཡི་མེ་མེད་ཨ་ཐལ། ལ་ཡི་དུ་བ་དུ་བ་དུ་བ། འོ་མེད་ན། ཚང་མ་ཡིན་མཁན་གཅིག་གི་སྟེང་དུ་ལ་ཡི་དུ་བ་མེད་ཨ་ཐལ། ས་ཆེ་ཚང་མ་ཡིན་མཁན་གཅིག་གི་སྟེང་དུ་ལ་ཡི་དུ་བ་ཡོད་སོང་ན་ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ཡོད་མི་དགོས་ཨ་ཐལ། རྒྱ་གར་ལུང་པ་ལ། རྒྱ་གར་ལུང་པ་ལ་དགོན་པ་མེད་ཨ་ཐལ། ཡོད་དེ། ས་ཆ་ཡིན་མཁན་ཅན་ལ་ཡོད་པའི་ཕྱིར་རེད་བ། ཚར་རེད། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ཡོད་བ། ཡོད་ན་ཚར་རེད། ད་ཚང་མ་ལ་རྗེས་སུ་འགྲོ་སོང་བ་ལ་ཡི་དུ་བ། འགྲོ་ན་ད་ལྟ་ཁྱོད་རང་ཚོས་ཚང་མ་ལ་རྗེས་སུ་འགྲོ་གི་མི་འདུག་ཟེར་སོང་ཨ། ལ་ཡི་ཚང་མ་ག་རེ་ཟེར་དེ་རེད། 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 མ་ཟེར། འོ་བྱས་ཙང་ངས་རྟགས་དེ་ཁྱབ་པ་ངེས་ས་དེ་ཚང་མ་སྟེང་དུ་ངེས་པའི་ཕྱིར། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་དང་མེ་གཉིས་ཀ་ཡོད་པའི་ཕྱིར། ཡོད་ཡིན་ད་ཚང་མ་ལ་རྗེས་སུ་འགྲོ་བའི་ཕྱིར། འགྲོ་ཡིན་ད་རྗེས་ཁྱབ་གྲུབ་པའི་ཕྱིར། རྗེས་ཁྱབ་གྲུབ་པ་དང་རྗེས་ཁྱབ་གྲུབ་ཚུལ་ཁྱབ་པ་ངེས་ཚུལ་བཞི་ཡོད་པའི་ཕྱིར། ཡོད་ཡིན་པ་ཐལ། ཚང་མ་ཡི་སྟེང་དུ་ཡོད་པའི་ཕྱིར། ཚང་མ་ཡི་སྟེང་དུ། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ལ་མེ་ཡོད་པའི་ཁྱབ་པ་ངེས་ན། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ལ་མེ་ཡོད་པའི་ཁྱབ་པ་ངེས་ན། དུ་ལྡན་ལ་ཡི་སྟེང་དུ་ལ་ཡི་དུ་བ་ལ་མེ་ཡོད་པའི་ཁྱབ་པ་ངེས་དགོས་ཐལ། འོ། ཚང་མ་ཡིན། མོ་ག་ན་ཚ་ཆེ། མོ་ག་ཡིན་ཚ་ཆེ། དུ་ལྡན་ལ་ཡི་སྟེང་དུ་ལ་ཡི་མེ་ཡོད་ལ་དུ་ཡོད་ཀྱི་ཁྱབ་པ་མ་ངེས་པ་བྱས། ཚང་མ་ཡི་སྟེང་དུ་ལ་ཡི་དུ་ཡོད་ལ་མེ་ཡོད་ཀྱི་ཁྱབ་པ་ངེས་མཁན་ཡོད་པའི་ཕྱིར། ཡོད་ན་ཚ་ད་རྗེས་ཁྱབ་གྲུབ་ཚུལ་བཞི་འདུག་ཨ། དེ་ག་རེ་རེད། དེ་ག་རེ་རེད། ཚང་མ་དེ་ག་རེ་རེད། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ནི་འདུག་མེ་ནི་འདུག་ཡོད་མ་རེད་མེད། ཚང་མ་ཡི་སྟེང་དུ་ལ་དུ་བ་མེད་ཟིན་ལ་ཡི། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་མེད། ཨོ་ད་གའི་ཀུན་ག་རེད། ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ཡོད་ཨ། ད་ལ་ཡི་ཚང་མ་ཡི་སྟེང་དུ་ལ་ཡི་དུ་བ་ཡོད་ཕྱིར། ག་ཡིན་གུ་ཡིན་གང་རེད། འོ་ན་རུང་ཁང་ཡིན་ན་ལ་ཡི་སྒང་མེད་པའི་ཁྱབ་ཨ་ཐལ། ད་ཡིན་ན་དཔེ་ལྟར་ལ་ཡི་སྒང་ལ་ཡོད་མཁན་གྱི་དགོན་པ་དེ་ཚོ་ལ་རུང་ཁང་རྩ་ནས་མེད་ཨ་ཐལ། མེད་ཨ་ཐལ། ལ་ཡི་ཚང་མ་མེད་ཕྱིར། ཁོས་མེད་ཟེར་ད། འོ་ན་ཁྱོད་རང་ཚོ་ཕ་ཡུལ་ལ་མེད་ཨ་ཐལ། ཕ་ཡུལ་ལ་དགོན་པ་ལ་རི་སྒང་ལ་ཡོད་མཁན་དགོན་པ་གང་ག་ལ་རུང་ཁང་མེད་མཁན་གྱི་དགོན་པ་རྐྱང་རྐྱང་ཡིན་པ་དང་། དེ་ནི། དེ་ན་དེ་འདྲས་དེ་ན་ལ་ཡི་ལ་དེ་སྒང་དུ་ཚང་མ་འདུག་གོ་མི་འདུག་གོ། དེ་ལ་ཡི་ཚང་མ་རེད་མ་རེད། རླུང་གི་ཚང་མ་རེད་ད། ག་རེ་ཚང་མ་རེད། འོ་ལ་ཡི་ཚང་མ་ལ་ཡི་ཚང་མ་ད་མེ་རྩ་ནས་མ་གཏོང་བ་ན། མེ་གཏོང་བ་ཡིན་ད་དེ་ན་དུ་བ་ཡོད། དེ་འདྲའི་དུ་བ་དེ་ལ་ཡི་དུ་བ་རེད་ད་རླུང་གི་དུ་བ་རེད། ཚ་མ་ཟད་ལ་ཡི་ཚང་མ་ཡི་སྟེང་དུ་དུ་བ་ལ་ཡི་དུ་བ་འདུག་གོ་མི་འདུག་ཡོད་ད་ཚང་མ་ཡི་སྟེང་དུ་ལ་ཡི་དུ་བ་འདུག་གོ་མི་འདུག་དེ་གསུངས་པ་རྒྱུ་མཚན་ཁོ་ངས་ཁུངས་སྐྱེལ་ཟེར་ད་ཁུངས་སྐྱེལ་བསྡད་མ་སོང་ཨ། དངོས་པོ་ཆོས་ཅན་རྟག་པ་ཡིན་ཏེ་ཆོས་དང་སྐད་ཅིག་མ་ཡིན་པའི་གཞི་མཐུན་པ་དམིགས་པ་ཡིན་པའི་ཕྱིར་ཟེར་ན། རྗེས་ཁྱབ་མ་གྲུབ་པར་ཐལ། མ་གྲུབ་པར་ཐལ། མཐུན་དཔེ་ཡང་དག་མེད་པའི་ཕྱིར། ཨོ་དེར་ཡོད། རྩ་བ་ཁོ་རང་གིས་ཟེར། དཔེ་མེད་ཅན་གྱི་དངོས་རྣམས་ནི། སྐད་ཅིག་གིས་ནི་འཇིག་ཕྱིར་རོ། མ་ཟེར་དང་ག་རེ་ཟེར་འདུག་ཕྱོགས་ཆོས་གྲུབ་པ་གང་ཡིན་ག་རེ་ཟེར་དེ་རེད། དངོས་པོ་རྟག་པ་སྒྲུབ་པར་བྱེད་པའི་རྒྱུ་མཚན་ལ་དེ་འདྲ་ཕྱོགས་ཆོས་ཡིན་པ་གང་ཞིག་ལ་ཡང་མ་རེད། དངོས་པོ་རྟག་པ་སྒྲུབ་པར་བྱེད་པའི་མཐུན་དཔེ་ཡང་དག་མེད་པ་ཅན་ཡིན་ཏེ། དངོས་པོ་རྣམས་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྱིར་ཟེར་ལབ་པ་ཡིན་པའི་ཕྱིར། ཕྱིར་མཐུན་དགོས་རེད་བ། དངོས་པོ་རྟག་པ་ཡིན་པའི་མཐུན་དཔེ་ཡོད་ན་ད་དངོས་པོ་དང་དངོས་པོ་དེ་བསྒྲུབ་བྱའི་ཆོས་དངོས་པོ་དེ་རྩོད་གཞི་ཆོས་ཅན་ལ་གསུངས་དེ་རེད། རྟག་པ་དེ་བསྒྲུབ་བྱའི་ཆོས་ལ་གསུངས་དེ་རེད། ཁོའི་མཐུན་དཔེ་ཅིག་ཡོད་ན་ད་ག་རེ་བཞག་བྱ། ཨ་ལས་མེད་ཡོད་ན་ཡོད་ན། དེ་ཡོད་སྲིད་དོ། ཁྱོད་རང་ཚོ་ཡོད་སྲིད་དོ། དངོས་པོ་དེ་འདུས་མ་བྱས་ནམ་མཁའ་བཞག་ཡོད་རེད་བ། འདུས་མ་བྱས་ནམ་མཁའ་དང་དངོས་པོ་གཉིས་པོ་དེ་རྟག་པ་ཡིན་པ་ཆོས་མཐུན་པ་དང་། མཐུན་དཔེ་མ་ཡིན་པ་དང་། མཐུན་དཔེ་ཡོད་ན་ག་རེ་ཟེར་དེ་ག་རེ་ཟེར་དེ་རེད་ག་རེ་ཟེར་དེ་རེད། མཐུན་དཔེ་ཟེར་བ་དེ་ལ་རྩོད་གཞི་ཆོས་ཅན་ལ་གང་བཟུང་ཡས་ཁོ་དང་། མཐུན་དཔེ་བཞག་ཡས་གཉིས་པོ་དེ་བསྒྲུབ་བྱའི་ཆོས་སུ་ཆོས་མཐུན་པ་ཅིག་དགོས་པའི་ཕྱིར། ཨོ། གང་ཡིན་དགོས་རེད་ག་རེ། མཐུན་དཔེ་དོན་ག་རེ་རེད། ཨོ་ད་ཡིན་ན་ཟེར་དེ་རེད། བསྒྲུབ་བྱ་མ་གྲུབ་སྔ་རོལ་དུ་ཁྱབ་པ་ངེས་པའི་གཞིར་གྱུར་པ། ཨོ་ཡིན་ན་མཐུན་དཔེ་ཡིན་པས་ཁྱབ་པ། ཁྱབ་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཞེས་བཀོད་པའི་རྟགས་དེ་ལ་མཚོན་ན། འདུས་མ་བྱས་ནམ་མཁའ་ཆོས་ཅན་མཐུན་དཔེ་ཡིན་པར་ཐལ། ཡིན་པར་ཐལ། རྗེས་ཁྱབ་མ་གྲུབ་པའི་སྔ་རོལ་དུ་ཁྱབ་པ་ངེས་པའི་གཞིར་གྱུར་པ་ཡིན་པའི་ཕྱིར། ཁྱབ་པ་ངེས་པའི་གཞིར་གྱུར་པ་ཡིན་པར་ཐལ། བསྒྲུབ་བྱ་མ་གྲུབ་པའི་སྔ་རོལ་དུ། ལྡོག་ཁྱབ་ངེས་པའི་གཞིར་གྱུར་པ་དེ་ཡིན་པའི་ཕྱིར། མཐུན་དཔེ་ཡིན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། འདུས་མ་བྱས་ནམ་མཁའ་བཞིན་ཟེར་ན་མཐུན་དཔེ་རེད། ད་ཀུན་གྱི་ད་འདུས་མ་བྱས་ནམ་མཁའ་དེ་མི་མཐུན་དཔེ་ཡིན་པའི་ཕྱིར་རྟགས་དེ་ཡིན། འདུས་མ་བྱས་ཀྱི་ནམ་མཁའ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་མི་མཐུན་དཔེ། བུམ་པ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་མཐུན་དཔེ་མ་ཡིན་པར་ཐལ། ཧ་གོ་གི་ད། ད་ད་རིགས་ཤེའུ་12་13་དེ་རྦད་དེ་བློ་ལ་རྦད་དེ་ཁོ་ལ་རྦད་དེ་ཟད་ཟད་བ་ད་བཏང་བཞག་འདུག་ད་ཁྱོད་ཚོས། དེ་མཐུན་དཔེ་རེད་པས་ནི། འདུས་མ་བྱས་ཀྱི་ནམ་མཁའ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་མཐུན་དཔེ་རེད་པས། རྩ་བ་ཉིད་ནས་མ་ཡིན་པ་ཞིག་ཡིན་ན་ག་རེ་རེད་ཟེར་མི་མཐུན་དཔེ་རེད་ཤག་རེད་པ། ཡིན་ད་མཐུན་དཔེ་རེད་མི་འདུག་བ། ཡིན་ན། ཚ་ཞིག་མཐུན་དཔེ་ཡིན་པར་ཐལ། རྟགས་དེ་གི་བསྒྲུབ་བྱ་མ་གྲུབ་གོང་དུ། ཁྱབ་པ་ངེས་པའི་གཞི་གྱུར་པ་དེ་ཡིན་པའི་ཕྱིར། ཁྱབ་པ་ངེས་པའི་གཞི་ཡིན་མ་གཏོགས་ལྡོག་ཁྱབ་ངེས་པའི་གཞི་གྱུར་པ་དེ་ཡིན་པའི་ཕྱིར། ཁྱེད་རང་ཚོ་ཨ་ལ་ཡ་ནི་མ་ལྟ་བ་ཁོ་ར་ཡ་ནི་མ་དང་པོ་ཁོ་ར་ཁྱེད་རང་ཚོ་ཡ་ནི་མ་ཡོང་དུས་ཙ་ན་མི་ཁྱར་ཁྱོར་རེ་རེད་བསྡད་འདུག་ཁྱེད་རང་ཚོ་ཁྱར་ཁྱོར་རེ་རེད་ཤག་བསྒྲུབ་བྱ་མ་གོ་བསྒྲུབ་བྱ་མ་གྲུབ་པའི་སྔ་དུ། ཁྱབ་པ་ངེས་པའི་གཞིར་གྱུར་པ་དཔེ་ཡང་དག་གི་མཚན་ཉིད་ཟེར། དེ་ལ་མཐུན་དཔེ་ཡང་དག་དང་མི་མཐུན་དཔེ་ཡང་དག་གཉིས་ཟེར། བསྒྲུབ་བྱ་མ་གྲུབ་པའི་སྔ་རོལ་དུ་རྗེས་ཁྱབ་ངེས་པའི་གཞིར་གྱུར་པ་མཐུན་དཔེའི་མཚན་ཉིད་ཟེར། ཁྱོད་རང་ཚོ་ཁྱབ་པ་ངེས་པའི་གཞིར་གྱུར་པ་ཟེར་མ་རེད་ད་སྐུ་མཁྱེན། བསྒྲུབ་བྱ་སྔ་བའི་སྔ་རོལ་དུ་རྗེས་ཁྱབ་ངེས་པའི་གཞིར་གྱུར་པ་མཐུན་དཔེའི་མཚན་ཉིད། བསྒྲུབ་བྱ་མ་གྲུབ་བསྒྲུབ་བྱ་ངེས་པའི་སྔ་རོལ་དུ་ལྡོག་ཁྱབ་ངེས་པའི་གཞིར་གྱུར་པ་མི་མཐུན་དཔེ་ཡང་དག་གི་མཚན་ཉིད། ད་དེ་དོན་ཡིད་ཀྱི་མི་ཙམ་ལ་དེ་ཟེར། ཁྱོད་རང་ཚོས་གང་ག་ལོ་རིལ་རིལ་བཟོས་བཞག་རེད། མཐུན་དཔེ་དང་མི་མཐུན་དཔེ་གཉིས་ཀ་ལོ་ད་རེས་མཐུན་དཔེ་བཟོས་བཞག་རེད་ད། ཁྱེད་ཀྱིས་ཁྱབ་པ་ངེས་པའི་གཞིར་གྱུར་པ་བཟོས་བཞག་རེད་བ། དེ་ནི་གང་ག་ལ་མཐུན་དཔེ་བཟོས། ཡིན་ན་འདྲ་འདུག་ལྔ་ཡིན་ན་འདྲ་འདུག་ཁྱེད་བྱས་རེད་བ། ད་དེ་ལན་དེ་ཚོ་ཏག་ཏག་ཏག་བྱེད་འོ། རང་འགྲེལ་ནང་ལ་ཚིག་གཉིས་འདུག་བ། རྩོད་པ་གཉིས་ལན་ཡོང་གི་འདུག་བ། འོ་དེ་མ་གཏོགས་རྩོད་པ་གཉིས་ལན་འདི་ད་ཐར་ལམ་གསལ་བྱེད་ནང་ནས་དེ་སྟོན་རྒྱུ་རེད། འོ་འདུག་སེ། ཡིན་ན་ཡང་ད་འདི་མང་ཆེ་བ་གཅིག་ལ་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་ནས་གཏན་ཚིགས་བཞིའི་ལུང་དེ་ཚིག་གསུམ་གྱི་སྐབས་གཉིས་དང་ཕྱེད་ཀ་འདུག་བ། དེ་གཉིས་ཀ་གཅིག་དང་ཕྱེད་ཀ་དེ་གི་ཡོད་གི་ལན་མང་པོ་ཞིག་ལ་ལན་རྒྱག་ཐུབ་དགོས་ཟེར། རྩོད་པ་ལྔ་ཡིན་ན་བཞི་ཡིན་ན་བརྗེ་བ་རེད་བ། ཁོ་ལ་ལན་རྒྱག་ཐུབ་ཀྱི་ཡོད་ས་རེད་བ། འོ་འདུག་སེ། འོ་རྒྱུ་མེད་དེ་ལ་ཡོད་པའི་ནི་རང་བཞིན་མེད་མ་ཡིན་པ་ལ་ལོག་པ་ལྟ་བུའི་རིགས་ཇི་སྙེད་ཅིག་ཡོད་ཀྱང་རུང་ཅེས་རེད། དཔེར་ན་རྒྱུ་མེད་དེ་ལ་ཡོད་པའི་ཟེར་ན་སུའི་མེ་རྒྱུ། དུ་བའི་རྒྱུ་རེད་བ། དུ་བའི་རྒྱུ་མེ་རེད་བ། ཁོ་ལ་ག་རེ་རེད་ཟེར་ན། མེ་མ་ཡིན་པ་ལ་ལོག་པའི་རིགས་མང་པོ་འདུག་ཟེར། མེ་མ་ཡིན་པ་ལ་ལོག་པའི་རིགས་མང་པོ་ཟེར་མེ་བྱེ་བྲག་མང་པོ་ཡོད་རེད་བ། ཙན་དན་གྱི་མེ་དུ་བའི་ག་རེ་ཤིང་གི་མེ་ཟེར། སོག་མའི་མེ་ཟེར་དེ་ཚོ་གང་ག་ལོ་མེ་མ་ཡིན་པ་ལ་ལོག་པ་ཡིན་པ་ཨ་ཡིན། ཡིན་ཙང་མེ་མ་ཡིན་པ་ལ་ལོག་པ་མང་པོ་ཞིག་འདུག་ཟེར། ཡོད་ན་ཡང་ཁོ་ཕན་འདོགས་བྱེད་དུ་མེད་ན་དུ་བ་མི་འབྱུང་མཁན་ཁོ་སུ་རེད་འདུག་གོ་ཟེར་ན་མེ་སྤྱི་ཙམ་པ་དེ་བཞག་རྒྱུ་རེད་མ་གཏོགས་ས་ཡི་མེ་དང་སོག་མའི་མེ་དེ་ཚོ་བཞག་གི་མ་རེད་བ། འོ་དེ་ཕན་འདོགས་བྱེད་དུ་མེད་ན་འོ་མི་འབྱུང་མཁན་ཁོ་རྒྱུ་ཁོ་ལ་ག་རེ་བཞག་ཟེར་ན་མེ་སྤྱི་ཙམ་པ་དེ་བཞག་དགོས་རེད། ད་ཁོ་དེའི་འབྲས་བུ་ཁོ་ལ་དུ་བ་དེ་བཞག་ནས་དེ་འདྲའི་དུ་བ་དེ་ཆོས་ཅན་ཅེས་རྒྱུ་མེ་དེ་ལ་ཡོད་པའི་རང་བཞིན་མེ་རྒྱུ་ལ་རང་བཞིན་ཇི་སྙེད་ཅིག་ནི། ཕྱིར་རོ་ཟེར་དེར་རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཟེར་དེ་ག་རེ་ཟེར་ན་རྒྱུ་མེ་དེ་ལ་ཡོད་པའི་རང་བཞིན་མེ་མ་ཡིན་པ་ལ་ལོག་པ་ལྟ་བུའི་རིགས་མང་པོ་ཞིག་འདུག་ཅེས། དེ་ཕན་འདོགས་བྱེད་དུ་མེད་ན་མི་འབྱུང་མཁན་ཁོ་ག་རེ་ཟེར་ན་དུ་བ་དེ་བཞག་རྒྱུ་རེད་མེད་ཁོ། དེ་ཕན་འདོགས་བྱེད་དུ་མེད་ན་ཟེར་ཁོ་ཕན་འདོགས་བྱེད་ཁོ་ལ་མེ་སྤྱི་ཙམ་པ་དེ་བཞག་ཁོ་མེད་ན་ག་རེ་ཡོང་གི་མི་འདུག་གོ་ཟེར་ན་དུ་བ་དེ་ཡོང་གི་མི་ཡོང་ད་དེ་ལྟ་བུ་མི་འབྱུང་མཁན་གྱི་དུ་བ་དེ་ཆོས་ཅན་ཅེས་དེ་འདྲའི་དུ་བ་དེ་ཆོས་ཅན། འོ་ད་ག་རེ་ཟེར་ན་དེ་འདྲའི་དུ་བ་དེ་ཆོས་ཅན། ད་ག་རེ་ལ་རྗེས་སུ་འགྲོ་གི་འདུག་ཟེར་ན། མེ་ལ་རྗེས་སུ་འགྲོ་གི་འདུག་ཟེར། མེ་ལ་རྗེས་སུ་འགྲོ་བ་དང་ལྡོག་པ་ཟེར་གཉིས་བྱེད་དགོས་རེད་བ། རྗེས་སུ་འགྲོ་སྟངས་ཁོ་ག་རེ་ཟེར་ན་མེ་སྔོན་དུ་མ་སོང་བ་ལ་དུ་བ་ཡོང་གི་ཡོད་མ་རེད། མེ་ཡིན་ཙང་དུ་བ་དེ་མེ་ཡོད་ན་སླེབས། མེ་མེད་ན་མི་ཡོང་བ་ཡིན་ཙང་མེའི་རྗེས་ལ་འགྲོ་གི་འདུག་བ་བྱས། ད་ལྡོག་ཟེར་དུས་ཙང་མེ་ལྡོག་པ་ད་ག་ལམ་སང་དུ་བ་ལྡོག་གི་མ་རེད་བ། མ་ཡིན་ཀྱང་མེ་ཁོ་ལྡོག་པའི་སྟོབས་ཀྱིས་དུ་བ་ཁོ་ཤུགས་ཆུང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 ་འགྲོ། མ་ནས་རྐྱེན་གསར་པ་མེད་ན་ཨ་ནི་ཁོ་ཤུགས་ཤུགས་ཆུང་དུ་འགྲོ་བ་ཡིན་ཙང་མེ་ལྡོག་པའི་སྟོབས་ཀྱིས་དུ་བ་ལྡོག་པ་རེད་འགྲོ་བ་རེད་བ། བྱས་ཙང་རྗེས་སུ་འགྲོ་ཟེར་དུས་ཙང་མེ་སྔོན་དུ་མ་སོང་ན་དུ་བ་དེ་ཡོང་གི་མེད་པ་ཡིན་ཙང་དུ་བ་ཡོང་བ་ལ་མེ་གཅིག་སྔོན་དུ་འགྲོ་དགོས་པ་ཡིན་ཙང་དེའི་རྗེས་སུ་འགྲོ་བ་ཡིན་ཙང་རྗེས་སུ་འགྲོ། ལྡོག་ཟེར་དུས་ཙང་མེ་ཁོ་ལྡོག་པའི་ནུས་པ་ཁོའི་སྟོབས་མེད་པ་ཁོ་མེ་ཁོ་མེད་པ་བྱས་པ་ཡིན་ཙང་དེའི་ནུས་ཤུགས་ཁོ་ཆག་པའི་སྟོབས་ཀྱིས་དུ་བ་ཡང་ག་ལེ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 ་དེ་ནི་ནུས་ཤུགས་ཆུང་ཕྱིན་ནས་གང་འཚམ་ཕྱིན་ནས་ཟད་འགྲོ་གི་རེད་བ། ཡིན་ཙང་ལྡོག་པ་དེ་རེད་འགྲོ་བ་རེད། བྱས་ཙང་དེ་འདྲའི་དུ་བ་དེ་ཆོས་ཅན་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པའི་ཟེར། དེ་ག་རེ་བྱེད་ས། འོ་གོ་བྱེད་ཀྱིས་ཟེར་ན་ག་རེ་ཡིན་པོ། རུང་ཀྱང་དེ་ཕན་འདོགས་བྱེད་དུ་མེད་ན་མི་འབྱུང་བའི་འབྲས་བུ་དུ་བ་ལྟ་བུ་ནི་རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པས་གཏན་ཚིགས་སུ་འཐད་དེ། རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་ཟེར་རིགས་ག་རེ་ལ། མེ་ལ་རྗེས་སུ་འགྲོ་ལྡོག་གྲུབ་པ་རེད། འོ་གྲུབ་པ་ཡིན་ཙང་ཨ་ན་ག་རེ་རེད་ཟེར། རིགས་ལ་རྗེས་སུ་འགྲོ་ལྡོག་གྲུབ་པ་ཡིན་ཙང་ཀ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་རེད་ཟེར་ལབ་དགོས་རེད། འོ་གཏན་ཚིགས་སུ་འཐད་དེ་ཟེར་ད། དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་མེ་ཡི་འབྲས་བུར་ངེས་པའི་ཕྱིར་ཟེར་ལབ་པ་རེད་ད། འོ་དེ་ག་རེ་ཟེར་ན་དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་འོ་མེ་ཡི་འབྲས་བུར་ངེས་པའི་ཕྱིར་ཟེར་ལབ་པ་རེད། ད་འདི་ལྟར་ཟེར་ད་འདི་ལན་འདི་རྒྱག་ཡག་ཁོ་རེད། འདི་ལྟར་འབྲས་བུ་དེ་ཡོད་ན་ཞེས་རེད། དུས་ནམ་ཡང་རྒྱུ་དེ་ལས་སྐྱེ་བ་མཐོང་ལ། ཅེས་ད་ག་རེ་ཟེར་ན་ཡ་ཡི་རྟགས་དེ་ནི་རྩོད་པ་གཅིག་ལ་ལན་རྒྱབ་དགོས་པ་རེད། རྩོད་པ་གཅིག་ལ་ག་རེ་ཟེར་སོང་། རྩོད་པ་བཞི་པ་ཡིན་ན་ལྔ་པ་ཡིན་ན་ད་ག་དེ་ན་རྩོད་པ་ཐ་མ་ཐ་མ་ཅིག་དེ་ལ་ག་རེ་ལན་རྒྱབ་སོང་། རྒྱུ་འབྲས་ཟེར་ཡ་དེ་ལ་བསྐྱེད་བྱ་སྐྱེད་བྱེད་འདུག་མ་འདུག་གོ་བྱ་གོ་བྱེད་རྩ་བ་ཉིད་ནས་མི་འདུག་མེད་དེ། མེ་ཡོད་པའི་དུས་ཚོད་ལ་ནི་དུ་བ་གཞི་ནས་སྐྱེ་རྒྱུ་རེད། དེར་དུ་བ་ཡོད་པའི་དུས་ཚོད་ལ་མེ་ཕྱིན་ཚར་རེད། དེ་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ག་བ་ཟེར་ཡ་རེད། རྩ་བ་ཉིད་ནས་མི་འདུག་མེད་ཙང་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་དེ་གྲུབ་ཡ་མེད་པ་ཡིན་ཙང་དུ་བ་ལ་བརྟེན་ནས་མེ་གོ་ཐུབ་ཡ་མི་འདུག་བྱས་ཙང་རྒྱུ་འབྲས་ལ་གོ་བྱ་གོ་བྱེད་རྩ་བ་ཉིད་ནས་མི་འདུག་ཟེར་ལབ། ད་བསྐྱེད་བྱ་སྐྱེད་བྱེད་ཡོད་རེད་ཟེར། འོ་ཐུགས་སུ་ལབ་པ་རེད་བ། འོ་དེ་ཟེར་བ་དེ་ལ་ད་རང་ལུགས་ལན་དེ་ལ་འདི་ལྟར་ཟེར། འབྲས་བུ་དེ་ཡོད་ན་དུས་ནམ་ཡང་རྒྱུ་དེ་ལས་སྐྱེ་བ་མཐོང་ལ་ཅེས། འབྲས་བུ་ཡོད་ན་ག་དུས་ཡིན་ན་ཡང་ཁོ་རྒྱུ་གཅིག་ལས་སྐྱེ་བ་མཐོང་ལ་ཅེས། རྒྱུ་དེ་སྔོན་དུ་མ་སོང་ན། ཡུལ་ཡིན་ནའང་འདྲ་འདུག་ཡུལ་ཟེར་ན་ལུང་པ་རྒྱ་གར་ལུང་པ་ཡིན་ནའང་འདྲ་འདུག་བོད་ལུང་པ་ཡིན་ནའང་འདྲ་འདུག་རྒྱུ་མེ་སྔོན་དུ་མ་སོང་བ་ལ་དུ་བ་ཟེར་དེ་རྩ་བ་ཉིད་ནས་རྒྱ་གར་ན་ཡང་ཡོད་མ་རེད། བོད་ལ་ཡང་ཡོད་མ་རེད། ཡིན་ཙང་ཡུལ་གང་ན་ཡང་མི་འདུག་དུས་ཚོད་ཞོགས་ཀས་ཡིན་ནའང་འདྲ་འདུག་དགོང་དག་ཡིན་ནའང་འདྲ་འདུག་འོ་མེ་སྔོན་དུ་མ་སོང་བ་ལ་དུ་བ་ཟེར་རྩ་བ་ཉིད་ནས་མེད་ཡ་རེད། ཡིན་ཙང་ཡུལ་དུས་འགར་ཡང་འབྲས་བུ་དུ་ཟེར་ནི་མ་མཐོང་བའི་ཨ་ནི་རྒྱུ་འབྲས་ཀྱི་རིགས་ལ་རྗེས་སུ་འགྲོ་ལྡོག་ངེས་པ་ཟེར་དེ་ཉིད་ཟེར་ད་ད་ག་རང་རེད། རྒྱུ་འབྲས་རིགས་ལ་རྗེས་སུ་འགྲོ་ལྡོག་ངེས་པ་ཟེར་ག་རེ་ཟེར་འདུག་ལུང་པ་ཡུལ་ག་བ་ཡིན་ན་ཡང་ཨ་ནི་རྒྱུ་མེ་སྔོན་དུ་མ་སོང་ན་དུ་བ་ཟེར་དེ་ལུང་པ་ག་བ་ཡིན་ནའང་ཐོན་ཡས་མི་འདུག་དུས་ཚོད་ག་དུས་ཡིན་ན་ཡང་ཞོགས་ཀས་དང་དགོང་དག་གང་ཡིན་ན་ཡང་མེ་སྔོན་དུ་མ་སོང་བ་ལ། འོ་ཧོ་དུ་བ་ཟེར་དེ་ག་དུས་ཡིན་ནའང་མཐོང་ཡས་མི་འདུག་དེ་ནང་བཞིན་གཞན་ད་ལྟ་དུ་བ་དང་མེ་ལ་བཤད་པ་དེ་ནང་བཞིན་བྱས་ན་སྤྱིར་བཏང་ག་རེ་རེད། རྒྱུ་ཁོ་སྔོན་དུ་མ་སོང་བ་ལ་འབྲས་བུ་ཟེར་དེ་རྩ་བ་ཉིད་གྲུབ་ཡས་མི་འདུག་འོ་དེ་མེད་ལ་བྱས། འབྲས་བུ་དེ་འོ་མི་མཐོང་ཡིན་ཟེར། རྒྱུ་འབྲས་འདུག་ཟེར། རྒྱུ་དེ་སྐྱེ་བ་མཐོང་ལ་བྱས། ད་འབྲས་བུ་དེ་ཡོད་ན་ཨ་ནི་ག་རེ་འགྲོ་བ་རེད། འབྲས་བུ་དེ་ཡོད་ན་དེའི་སྔོན་དུ་རྒྱུ་གཅིག་སྔོན་དུ་སོང་ནས་ཁོ་ལས་སྐྱེ་བ་དེ་མཐོང་གི་རེད་བ། མཐོང་བ་ཡིན། མཐོང་བ་ཡང་ཡིན། རྒྱུ་དེ་སྔོན་དུ་མ་སོང་ན་འབྲས་བུ་དེ་ག་དུས་ཡིན་ན་གྲུབ་ཡས་མེད་པ་ད་ག་རང་ག་རེ་ཆགས་འགྲོ་བ་རེད། དེ་ཁོ་རང་རང་རྗེས་སུ་འགྲོ་ལྡོག་ཆགས་པ་རེད། དེ་རྗེས་སུ་འགྲོ་ལྡོག་ཆགས་པ་རེད། འབྲས་བུ་དེ་རྒྱུ་ཡི་རྗེས་སུ་འགྲོ་ལྡོག་ཆགས་པ་རེད། འབྲས་བུ་དེ་རྒྱུ་ཡི་རྗེས་སུ་འགྲོ་ལྡོག་ཆགས་པ་དེ་རང་རང་གོ་བྱ་གོ་བྱེད་རེད་འགྲོ་བ་རེད་ཟེར་ལབ། ད་ག་རེ་ལན་རྒྱག་གི་འདུག་བཞི་པ་ཐ་མ་ཞིག་འདུག་བ། རྩོད་པ་ཐ་མ་ཞིག་འདུག་བ། འོ་དེ་ལ་དངོས་སུ་ལན་རྒྱག་གི་འདུག་བ། དེ་ལ་རྩོད་པ་ཐ་མ་དེ་ལ་ག་རེ་ཟེར་ན་རྒྱུ་འབྲས་ལ་གོ་བྱ་གོ་བྱེད་ཡོད་རེད། ཡོད་དེ། རྒྱུ་དེ་སྔོན་དུ་མ་སོང་ན་འབྲས་བུ། རྒྱུ་དེ་སྔོན་དུ་སོང་ན་ནི་འབྲས་བུ་དེ་ག་དུས་ཡིན་ན་ཡང་དེ་ལ་འབྲས་བུ་ཞིག་སྐྱེ་བ་མཐོང་། རྒྱུ་དེ་སྔོན་དུ་མ་སོང་ན་ག་དུས་ཡིན་ན་ཡང་ཡུལ་དང་དུས་ག་དུས་ཡིན་ན་ཡང་འབྲས་བུ་དེ་སྐྱེ་བ་མི་འདུག་བ། མེད་པ་ཡིན་ཙང་འབྲས་བུ་དེ་རྒྱུ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་ཀྱི་འདུག་བ། བྱེད་པ་དེ་རང་རང་འབྲས་བུ་དེ་རྒྱུ་གོ་བྱེད་ཡིན། རྒྱུ་གོ་བྱེད་ཡིན། རྒྱུ་དེ་ཁོའི་གོ་བྱ། འབྲས་བུ་དེ་ཁོའི་གོ་བྱེད་ཡིན། གོ་བྱེད་ཟེར་ད་ག་རང་བཞག་དགོས་རེད་ཟེར་ལན་རྒྱབ་དུས་ཙང་རྒྱུ་འབྲས་ལ་གོ་བྱ་གོ་བྱེད་མི་འདུག་ཞེས་པའི་ལན་དེ་རྒྱབ་འགྲོ་བ་རེད། འདུག་ཅིག་རྒྱབ་འགྲོ་བ་ཡིན་པ་རེད། འོ་འདུག་ཅེས་མཐོང་ལ་ཅེས། རྒྱུ་དེ་སྔོན་དུ་མ་སོང་མི་མཐོང་བ་དེ་ཉིད་གོ་བྱ་གོ་བྱེད་ཡིན་པས། ཉེས་པ་སྔ་མ་དེ་དག་མེད་ལ་ཅེས། ད་ཉེས་པ་སྔ་མ་དེ་དག་མེད་ལ་ཟེར་ཉེས་པ་ག་ཚོད་བཏང་། སྤྱིར་བཏང་ཡང་ཉེས་པ་ག་ཚོད་བཏང་ཡིན་ཅེས། ལྔ་བཏང་ན་རེད། ལྔ་བཏང་ན་གཅིག་ལ་ལན་གསལ་པོ་རང་ཡོད་མ་རེད། བཞི་ལ་ལན་རེ་རེ་རྒྱག་གི་འདུག་བ། རང་འགྲེལ་ནང་ནས་གཉིས། ཐར་ལམ་གསལ་བྱེད་ནང་ནས་གཉིས་ཐོན་ཡོང་གི་འདུག་བ། འོ་འདུག་ཟེར། ད་ཡིན་དུས་ཙང་ཉེས་པ་སྔ་མ་དེ་དག་མེད་ལ་ཞེས་པའི་ཉེས་པ་ག་ཚོད་ལ་ལན་རྒྱག་པར་ད་འདི། ཉེས་པ་ག་ཚོད་ལ་ལན་རྒྱག་དགོས། ལྔ་ལ་ལན་རྒྱག་ན་འགྲིག་མ་རེད། མི་འགྲིག་ག་ག་རེ་ཟེར་ན་གཤམ་དེ་ན་གཅིག་ཐོན་ཡོང་གི་ཨ་རེད། ལ་ཡི་དུ་བ་ཡང་རྟགས་སུ་ཁོ་བོ་མི་འདོད་དེ་གཞི་ནས་ལན་གསར་པ་ཐོན་ཡོང་གི་ཨ་རེད། དེ་ནི་ལྔ་ལ་ལན་རྒྱབ་ཙམ་དེ་ནི་ཆ་ཚང་ལན་རྒྱག་དུས་ཙམ་དེ་ལན་རྒྱག་འོང་རེད། ག་ཚོད་ལ་ལན་རྒྱབ་ཡོང་གི་འདུག་རྟགས་དེ། ལན་གསུམ་ལ་ག་རེ་ཡོང་གི། གསུམ་ལ་ལན་རྒྱབ་ན་འགྲོ་གི་ཡོད་ས་རེད། འདི་གསུམ་ལ་རེད་བ། རྩོད་པ་དང་པོ་གསུམ་པོ་དེ་ལ། རེད་བ། རྩོད་པ་དང་པོ་གསུམ་པོ་དེ་ལ་རྒྱུ་མེད་དེ་རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་ཞེས་པའི་ཚིག་འདི་གིས་འོ་རྩོད་པ་གསུམ་ལ་ལན་རྒྱབ་ན་འགྲོ་གི་ཡོད་ས་རེད། ག་རེ་རེད་ཟེར་ན། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི་ཟེར་ཚེ་རྒྱུ་མེ་དེ་ལ་ཡོད་པའི་རང་བཞིན་མ་ཡིན་པ་ལ་མང་པོ་ཞིག་འདུག་སྟེ། ཡིན་ན་ཡང་། ཁོ་ཕན་འདོགས་ཆེད་དུ་ཡོད། མེད་ན་མི་འབྱུང་། མེད་ན་མི་འབྱུང་འབྲས་བུ་ནི་ཟེར་དུས་ནི་ཁོ་ཕན་འདོགས་ཆེད་དུ་མེད་ན་འབྲས་བུ་དུ་བ་མི་འབྱུང་མཁན་ཁོ་ལ་གང་ག་བཞག་རྒྱུ་མ་རེད། མེ་ལྕེ་ཙམ་པ་བཞག་རྒྱུ་རེད་ཟེར་དུས་ཙང་ད་ག་རེ་མ་ཡིན་པ་ཆགས་སོང་། རྩྭ་དང་སོག་མའི་མེ་དེ་ཚོ་དུ་བའི་རྒྱུ་ལ་འགྲོ་གི་མི་འདུག་ཟེར། མ་འགྲོ་བ་ཡིན་ཙང་རྩྭ་དང་སོག་མའི་མེ་དེ་དུ་བའི་གོ་བྱ་ཡིན་པར་ཐལ་ཟེར་ཁོ་ལ་མ་རེད་ཟེར་ལན་གོ་དེ་ནི་གཅིག་འགྲོ་གི་བ་ཡིན་པ་རེད། འདུག་གཅིག་འགྲོ་བ་ཡིན་པ་རེད། དེ་གཅིག་རེད། ད་ཡ་གི་སྐྱ་བོ་དེ་མེའི་གོ་བྱེད་ཡིན་པར་ཐལ་དེ་སླེབས་པ་རེད་པ། འོ་ཁོ་ལ་ག་རེ་རེད་ཟེར་ན། དེ་ལྟ་དེ་འགྲོ་གི་མི་འདུག་ཡུལ་དུས་གང་ཡང་ནི། རྒྱུ་དེ་སྔོན་དུ་མ་སོང་ན་འབྲས་བུ་དེ་ཡོང་གི་མི་འདུག་ཟེར། རྒྱུ་དེ་ཡོད་ཕྱིན་ཆད་ལ་ག་དུས་ཡིན་ན་ཡང་ཁོ་ལ་སྔ་ཕྱི་ལ་མ་ཐུག་རྒྱུ་དེ་འབྲས་བུ་དེ་སྐྱེ་གི་འདུག་ཞེས་པའི་ཚིག་དེ་ལ་བརྟེན་ནས་སྐྱ་བོ་དེ་མེའི་འབྲས་བུ་མ་རེད། མ་ཡིན་ཏེ་སྐྱ་བོ་གྲུབ་པ་ལ་མེ་སྔོན་དུ་འགྲོ་དགོས་ཀྱི་མི་འདུག་བ། མེ་མེད་པ་ཡང་སྐྱ་བོ་ཡོང་གི་འདུག་བ་ཞེས་པའི་ལན་ཅིག་སླེབས་ཀྱི་ཡོད་ཡིན་པ་རེད། སླེབས་ཀྱི་ཡོད་ཙང་ནི་དེ་ལ་ཉེས་པ་སྔ་མ་དེ་དག་མེད་ལ་ཞེས་པ་དེ་ཉེས་པ་དང་པོ་ འོ་དང་པོ་དེ་བྱས། གཉིས་པ་དེ་བྱས། བཞི་པ་དེ་བྱས། དེ་ལ་ལན་རྒྱབ། ད་གསུམ་པ་དེ་ལ་ག་རེ་ཟེར་ན་ལ་ཡི་དུ་བ་ཡང་རྟགས་སུ་བཀོད་མི་འདོད་དེ་ཁོ་རང་ཁོ་རང་སྐབས་དེ་ལ་ཏག་ཏག་འགྲོ་གི་རེད་བ། རེད་བ། གཞལ་བྱ་ཕྱོགས་ཆོས་ཅན། གཞལ་བྱ་ལ་ཡི་དུ་བ་དེ་ཆོས་ཅན། ལ་ཡི་མེ་གོ་བྱེད་དུ་ཐལ། ལ་ཡི་མེ་ལས་སྐྱེས་པའི་ཕྱིར་ཞེས་པའི་འོ་ལྟ་ས་འདི་ལ། ད་ག་རེ་ཟེར་ན་ཁོ་རང་ཁོ་རང་ལ་ཡི་དུ་བ་རྟགས་སུ་བཀོད་མི་འདོད་དེ་ཞེས་པའི་ལན་དེ་བརྒྱབ། ད་ཉེས་པ་སྔ་མ་དེ་དག་མེད་ལ་ཞེས་པའི་ཉེས་པ་ག་ཚོད་ལ་ལན་བརྒྱབ་འདུག་ཟེར་ན། གསུམ་ལ་ལན་བརྒྱབ། ག་གི། མེད། ག་གི་ཉེས་པ་སྔ་མ་དེ་དག་མེད་ལ་ཞེས་པའི་ག་རེ། དེ་ཉིད་ཀྱིས་མེད་ན་མེ་འབྱུང་འབྲས་བུ་ནི་གཏན་ཚིགས་ཞེས་པ་དེ་གི་འོ་ད། གསུམ་ལ་ལན་བརྒྱབ་པ་ཡིན་ཟེར། དང་པོ་དེ་བྱས། གཉིས་པ་དེ་བྱས། བཞི་པ། འོ་དེ་གསུམ་ལ། འོ་དེ་གསུམ་པོ་དེ་ལ་ལན་བརྒྱབ། ད་ཉེས་པ་སྔ་མ་དེ་དག་མེད་ལ་བྱས། ད་ཉེས་པ་སྔ་མ་དེ་དག་མེད་ལ་ཞེས་པའི་ཉེས་པ་དགུའི་ནང་ནས་ལྷག་མ་གཅིག་དགོས་རེད་བ། ལྷག་མ་གོ་ལ་ག་རེ་ལྷག་སོང་། གཅིག་ལྷག་ད། འོ་མེད་མེད། ལྷག་དེ་ལྷག་དེ་ལྷག་དགོས་ཡ་དེ་ལ་གཅིག་ལྷག་དེ། ག་རེ་ཟེར་ན་ད། ལ་ཡི་དུ་བ་ཡང་ཟེར་ཡ་དེ། ད་ལྟ་ལ་ཡི་དུ་བ་ཕྱོགས་ཆོས་ཀྱི་དངོས་སུ་གཞལ་བྱ་ལ་ཡི་དུ་བ་མེ་ཆོས་ཅན། ལ་ཡི་མེ་གོ་བྱེད་དང་ལ་ཡི་མེ་ལས་སྐྱེས་པའི་ཕྱིར་ཞེས་པའི་འོ་འདིའི་ལན་གོ་ལ་ལ་ཡི་དུ་བ་ཡང་རྟགས་སུ་བཀོད་མི་འདོད་དེ་ཟེར། དེ་ལྟར་ན་ལ་ཡི་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བས། ལ་ཡི་དུ་བ། དེ་ནི་ག་རེ་ལ་ཡི་དུ་བ་ཚང་མ་ལ་རྗེས་འགྲོ་མི་བྱེད་པས། རྗེས་ཁྱབ་ངེས་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡང་དག་ཁ་ཐུག་ཐལ་བའི་ཐལ་བ་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཐལ་བའི་ཉེས་པ་གསུམ་ཡོད་རེད་ཟེར། ག་རེ་ལ། ལ་ཡི་དུ་བ་དེ་རྟགས་ཡང་དག་ཏུ་ཁས་ལེན་ན་ཟེར་ལ། ད་ལི་ལ་ཡི་དུ་བ་དེ་རྟགས་ཡང་དག་ཟེར། རྟགས་ཡང་དག་ག་རེ་ག་རེ་ཟེར་ན་ཧ་གོ་མ་རེད། སྤྱིར་བཏང་ལ་ཡི་དུ་བ་དེ་རྟགས་ཡང་དག་ཏུ་ཁས་ལེན་ན་ཉེས་པ་གསུམ་ཡོང་གི་འདུག་ཟེར་རེད་བ། གསུམ་པོ་དེ་ག་རེ་ཟེར་ན། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་གཅིག་ཡོང་གི་འདུག་བྱས། ཡང་དག་དགག་རྟགས་སུ་ཐལ་བའི་ཐལ་བ་གཅིག་ཡོང་གི་འདུག་བྱས། ཨ་ནི་ཐུན་མོང་མ་ཡིན་པའི་རྟགས་ཡང་དག་ཏུ་ཐལ་བའི་ཉེས་པ་གསུམ་ཡོང་གི་འདུག་ཟེར་ལབ་པ་རེད་བ། འོ་དེ།